ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་གི་ཅིག་འདི་ནས་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གིས་བརྩམས་ནི་གི་ནག་སེལ་སྔོན་འགྲོ་གི་སློབ་ཁྲིད་ཀྱི་ཉིན་བདུན་པ་གི་སྐབས་ཐོག་དེ་རེད། དེ་ཚིག་གི་ད་ཁར་སང་གི་ཅིག་སྨེ་བ་འདི་རེས་མོས་ཀྱི་སྟེང་ནས་ངོས་འཛིན་ཚུལ། རེས་མོས་ཀྱི་སྟེང་ནས་ད་སྲོག་སྨེ་དབང་སྨེ་ལུས་སྨེ་སྐྱེ་སྨེ་དེ་གི་སྣང་སྲིད་རླུང་རྟ་གི་སྨེ་བ་ལ་སོགས་པ་ཆ་ཚང་རེས་མོས་ཀྱི་སྟེང་ནས་ད་ཅིག་ཞུས་ཟིན་ཀྱང་འདུག་དེ་རེད། དེ་ཚིག་གི་ད་དེ་རིང་འདི་ནས་ད་ལག་གི་ངོས་ནས་གི་ཅིག་སྨེ་བ་ངོས་འཛིན་ཚུལ། དེ་རྣམ་པ་ཚང་མ་ཞུ་རྒྱུ་བསྟན། དེ་ནས་ཉི་མ་རེ་རེ་གི་སྨེ་བ། དེ་ནས་དུས་ཚོད་རེ་རེ་གི་སྨེ་བ། འོ་དེའི་སྐོར་དུ་པར་དགོངས་བཞེས་ཨ་ཐུབ་ལྟ་རྒྱུ་བསྟན། དེ་ཚིག་གི་ད་འདི་སྔོན་འགྲོ་གི་ང་ཅག་སོང་བ་གི་ཟེར་གྱི་ན། འདི་ལ་སྐོར་འགོའི་འཕྲེང་སྣ་ནི། རུས་པར་རྒྱབ་ཀྱིས་ཕྱོགས་པ་ཡི། སྲོག་རྣམས་ཕྲག་པ་གཡས་ལ་གཟིར། དབང་ཐང་རྐང་གཡོན་པས་འདྲུད། ལུས་དེ་ལྟོ་རུ་བཀབ་ནས་འགྲོ། རང་རང་སྐྱེ་སྨེ་དབུས་བཞག་ལ། རྒྱ་སྐྱེགས་བསྐོར་བས་རྒྱ་ལྕགས་བཤིག་དབུས་ནས་གནམ་ལྕགས་རི་བོ་དང་། མེ་ཆུ་ས་ཞིང་དབང་རྣམས་གནས། དུ་གསུངས་གོ་གི། ད་འདི་ད་ལྟ་གི་ལག་ཤེས་ངོས་ནས་འགྲོ་སྟངས་འདྲ་བོ་རིགས་ཤེས་འགྲོ་སྟངས་འདྲ་བོ་གང་རེད་ཟེར་གྱི་ན། རུས་པར་རྒྱབ་ཀྱིས་ཕྱོགས་པ་ཡིན། ད་ཁ་སང་གི་ཅིག་ད་ལྟ་གི་ཕྱོགས་གི་དབང་ཐང་ངོས་འཛིན་དེ་མོའི་སྐབས་ཐོག་ད་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ལ་སོགས་པའི་དབང་ཐང་ངོས་འཛིན་པའི་སྐབས་ཐོག་དེ་རུས་པར་གལ་ཅི་ནས་འཁོར་བའི་དེའི་སྟེང་ནས་གི་ཅིག་ལྟ་བུ་ནོ་དེ་རེད། ད་འདི་ནས་སྨེ་བ་ངོས་འཛིན་གྱི་ཐད་ཀར་རུས་པར་དུ་ཁ་ཕྱིར་ཁ་མར་འཁོར་བའི་དེའི་སྟེང་ནས་རུས་པར་རྒྱབ་ཀྱིས་ཕྱོགས་པ་ཡིན་གསུང་གོ་གི། དེའི་ནང་ནས་འུ་ཅག་འདི་ཡི་སྐོར་ནི་དེ་རེད། ད་དཔེ་མཚོན་ག་ཡིན་ན་འུ་ཅག་ལག་འདི་ཡིན་ག་ཡིན་ན། ད་རུས་པར་གྱི་རྒྱབ་ལོགས་ནས་ཟིན་ན་འདི་འདི་མི་ཁ་མར་འཁོར་སྟངས་འདི་འདི་ཕྲག་པ་གཡས་པ་ཡིན་ལ། དེ་གི་སྲོག་རྣམས་ཕྲག་པ་གཡས་ལ་གཟིར་ཟེར། ད་སྲོག་གི་སྨེ་བ་ཆེན་པོ་འདི་ད་གནམ་ལྕགས་རི་བོ་ཡིན་དུས་སྐབས་ཐོག་དེ་འདི་ཕྲག་པ་གཡས་པ་གི་ངོས་ན་ཡོད་གི་དུ་གསུང་གོ་ནི་རེད། དེ་ནས་དབང་ཐང་རྐང་གཡོན་པས་འདྲུད་ཟེར་དུས་དབང་ཐང་དེ་འདི་རྐང་གཡོན་པ་གི་འདི་ས་གི་དྲུད་དོ་གི་དུ་གསུང་གོ་ནི་རེད། འདི་རྐང་ཁ་ཕྱིར་ཐུར་གི་འཁོར་ཡོད་དུས་འདི་རྐང་གཡོན་པ་རེད་མོ། དེའི་ཚིག་གི་དབང་ཐང་རྐང་གཡོན་པས་འདྲུད་ད་དུ་གསུང་གོ་ནི། དེ་ནས་ལུས་དེ་ལྟོ་རུ་བཀབ་ནས་འགྲོ་གསུང་གོ་ནི། ད་ལུས་སྨེ་དེ་ལྟོ་བ་ལྟེ་བ་འདི་དཀྱིལ་ན་ཡོད་རྒྱུ་དུ་གསུང་གོ་ནི། རང་རང་སྐྱེ་སྨེ་དབུས་བཞག་ནས། རྒྱ་སྐྱེགས་བསྐོར་བས་རྒྱ་ལྕགས་བཤིག་ད་སྤྱིར་བཏང་འདི་བརྒྱ་ར་80་ཐམ་པ་ཡིན་ནོ་དེ་རེད། ལོ་རྒན་60་སྨེ་ཕྲེང་གསུམ་ནི་སྨེ་ཕྲེང་རེ་རེ་ལོ་སྐོར་60་60་ནི་60་ཐམ་པ་ཟིག་གི་གསུམ་དྲུག་གསུམ་18་ཡིན་དུས་བརྒྱ་དང་ནི་80་རེད། དེ་དུས་རྒྱ་སྐྱེགས་བསྐོར་བས་རྒྱ་ལྕགས་བཤིག་སོང་། རྒྱ་ལྕགས་བཤིག་ཟེར་རྒྱུ་དེ་ཡིན་གོ་གི། དེ་ནས་དབུས་ནས་གནམ་ལྕགས་རི་བོ་དང་། མེ་ཆུ་ས་ཞིང་དབང་རྣམས་གནས་ཟེར། ད་དབུས་ནས་གནམ་ལྕགས་རི་བོ་ཡིན་གོ་གི། ད་དབུས་ནས་གནམ་ལྕགས་རི་བོ་ཡོད་ཚུལ་གང་རེད་ཟེར་ན། ཐོག་མ་གི་ཆ་བོ་འདི་རེ་མིག་ངོས་ནས་ཅིག་བཤད་ད། དབུས་ནས་གནམ་ལྕགས་རི་བོ་ཟེར་གི་ཡོད་འདི་མིན་གྱི་གོ་གི། དཔེར་ན། དབུས་ནས་གནམ་ལྕགས་རི་བོ། འདི་རེད། ད་འདིའི་རེ་མིག་གི་སྟེང་ནས་འཇོག་ག་ཡིན་ན། དབུས་ནས་གནམ། དེ་ནས་ལྕགས། རི་བོ་དང་། མེ། ཆུ། ས། ཞིང་། རླུང་རྣམས་སོ་ཟེར་ནི་རེད། ད་གནམ་ལྕགས་རི་བོ་ཡི་ཚུལ་རེད། ད་དབུས་ནས་གནམ་ཟེར་ནི་འདི་ར། དབུས་ནས་གནམ། དེ་ནས་ལྕགས། ད་གི་དབུས་ནས་གནམ་ལྕགས་རི་བོ་དང་གསུམ་པ་མོ་ར། དབུས་ནས་གནམ་ལྕགས་རི་བོ་དང་མེ། ཆུ། དེ་ནས་ས། ཞིང་། རླུང་། འོ་དེ་རེད། གནམ་ལྕགས་རི་བོ་ཡི་ཚུལ་དེ་རེད། གནམ་ལྕགས་འདི་ནི་དབུས་ནས་གནམ་ལྕགས་རི་བོ་དང་། མེ་ཆུ་ས་ཞིང་རླུང་རྣམས་སོ་དུ་གསུངས་གོ་ག་དེ་དུས། དབུས་ནས་གནམ་ལྕགས་རི་བོ་ཡི་ཚུལ་ནོ་དེ་མི་ཟེར་ད། འོ་ད་ཁར་སང་གི་ཆ་བོ་འདི། བུ་དོན་གྲུབ་ཟེར་གྱི་ཟིག་གི་ལོ་34་ཅན་ཟིག་གི་སྐྱེ་སྨེ། སྲོག་སྨེ། དབང་སྨེ། ལུས་སྨེ། དེ་དག་གི་རེ་མིག་ངོས་ནས་བལྟས་ནོ་དེ་རེད། ད་འདི་གནམ་ལྕགས་རི་བོ་ཡིན་ན་ད་ལྟ་གི་བུ་དོན་གྲུབ་གི་སྐྱེ་སྨེ་དང་སྲོག་སྨེ་ལུས་སྨེ་དབང་སྨེ་དེ་དག་བཙལ་སྟངས་གང་རེད་ཟེར་དུས་ནི། ད་འདི་ངོས་ནས་དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ་ས་ཞིང་དུ་གསུངས་གོ་ནི་དེ་རེད། ད་འདི་སྐོར་ལུགས་འདྲ་འདི་ནས་འདི་ཟེར་ཡོད་གི་ད། སྐོར་ལུགས་དབུས་ནས་ཤར་ཐོན་ཏེ། གང་ཟག་ཕོ་མོ་ཅི་ཡང་རུང་། ལོ་ཕོ་དབུས་ནས་ཤར་ཐོན་ཏེ། བྱང་ཤར་མཚམས་ཕྱིན། ཤར་ལྷོ་ནས་དབུས་སུ་འགྲོ་གི་མོ་ལོ་ནི། དེ་ནས་དབུས་ནས་ཤར་ཐོན། ཤར་ལྷོར་འགྲོ། བྱང་ཤར་ནང་དུ་འཇུག་པར་བྱེད། ལོ་རེ་སྨེ་བ་རེ་ལ་འགྲོ་དུ་གསུངས་པ། ད་གི་ཅང་འདི་བྱ་བཞིན་ཧར་གྱི་བསྡད་ཀྱི་རེད། འདི་ས་ཚིགས་ངོ་གི་འདི། ད་འདི་ཐོག་མར་གི་སྐྱེས་བུ་དོན་གྲུབ་གི་སྐྱེ་སྨེ་དེ་བཙལ་དགོས། སྐྱེ་སྨེ་དེ་བཙལ་སྟངས་གང་རེད་ཟེར་དུས་ནི། གང་ཟག་ཕོ་མོ་ཅི་ཡང་རུང་། གང་ཟག་དོག་པོ་ད་ཁི་ཉེ་ཁོ་རིགས་ཕོ་དོག་པོ་ཡིན་ན་ཆོག་གི། མོ་དོག་པོ་ཡིན་ན་ཆོག་གི། ད་འདི་ནི་གང་ལྟ་རྒྱུ་རེད། ལོ་རེའི་འཕོ་ཆེན། ད་ཁར་སང་གི་ཆ་བོ་འདི་བུ་དོན་གྲུབ་ལོ་34་ཅན་གི་ལོ་མྱིང་དེ་རྟ་ཡིན་ད། ལྕགས་རྟ་ཟེར་ད་མིན་ན། དེ་མིན་ལོ་མྱིང་རྟ་རེད། དེ་དུས་འདི་ནི་ སྐོར་ལུགས་འདྲ་བོ་དེའི་སྐྱེར་མའི་རྩ་ཚང་། སྐྱེར་མའི་རྩ་ཚིག་གི་དེ་རྩ་སྟངས་འདྲ་བོ་གང་རེད་ཟེར་གྱི་ན། གང་ཟག་ཕོ་མོ་ཅི་ཡང་རུང་ལོ་ཕོ་དབུས་ནས་ཤར་བཏོན། ད་དབུས་འདི་ར་དབུས་ནས་ཤར་བཏོན། དེ་ནས་བྱང་ཤར་མཚམས་བཞིན། བྱང་ཤར་མཚམས་བཞིན་དེ་ནས་ལོ་སྙིང་ཕོ་ཅན་པོ་སྐོར་དུ་དབུས་ནས་ཤར་ར་བཏོན། ཤར་ནས་བྱང་ཤར། དེ་ནས་བྱང་ཕྱོགས། དེ་ནས་ལྷོ་ནུབ། འདི་ནུབ་བྱང་། དེ་ནས་རིམ་པ་དེ་ནས་གཡོན་སྐོར་རེ་འཇུག་དགོས་རེད། ལོ་རེ་ཕོ་ཅན་པོ་སྐོར་ཏེ། ལོ་རེ་མོ་ཅན་པོ་སྐོར་ཏེ་འདི་ནས་དབུས་ནས་ཤར་ར་བཏོན། དེ་ནས་ཤར་ལྷོ་མཚམས་བཞིན་དུ་འདི་ནས་གཡས་སྐོར་རེ་བཙལ་རྒྱུ་དེ་རེད། ད་ཆག་འཇོག་ག་ཡིན་ན་གི་ཅའུ་ད་ལྟ་གི་བུ་དོན་གྲུབ་ཅན་གི་ལོ་34ཅན་འདི། སྐྱེར་མའི་རྩ་ཚིག་གི་ཆི་མོ་བཙལ་དགོས་གི་ཟེར་ན། ཐོག་མར་འདི་ལོ་དེ་གང་ནས་རྙེད་དགོས་གི་ཇི་ལྟར་ལྟ་དགོས་གི། དེ་དུས་ད་འདི་ད་འདི་ཅིག་དཀྱིལ་འཛུགས་རེད། བ་ལ་ཧ་ལ་ནི་དཀྱིལ་འཛུགས་རེད། དེ་ནས་ད་འདི་ལ་ཧ་འདི་མཛུབ་གུ་འདི་ཡིན་ནོ། འདི་ད་མཛུབ་གུ་འདི་ཡིན་ནོ། འདི་ད་གི་ཅའུ་མཛུབ་མོ་འདི་ཡིན་ནོ། ཁ་ཚང་ཤེས་རྒྱུ་རེད། དེ་ནས་དབུས་ནས་ཤར་བཏོན་དུ་དེ་མོ་བརྩི་དགོས་གི། དེ་དུས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། 10 11ཟེར། ད་དེ་མོ་སྐོར་དུས་དེ་ཁྱེད་ཉིད་ལ་དེ་དུས་ད་ཞིག 11 21 31ཟེར་བརྩིས་སོང་ན་ཆོག་ནི་རེད། དེ་སྐོར་ར་ཡེ་བརྩིས་ནས་གྲངས་ཀ་གཅིག་པ་བཞག་ནི་རེད། དེ་དུས་གཅིག་ད་གཅིག་བུ་དོན་གྲུབ་ལོ་31ཅན་པོ་སྐྱེར་མའི་བཙལ་དགོས་པ་དེ་ཚིག་གི་ད་ལོ་གནམ་ལོ་གི་སྨེ་བ་དེ་ངེས་པར་ཤེས་དགོས་ནི་རེད་གོ། དེ་དུས་ད་ད་ལྟ་གི་བུ་དོན་གྲུབ་གི་ལོ་31ཡིན། ད་དེ་དུས་དབུས་ནས་ཤར་བཏོན། དེ་ནས་ལོ་སྙིང་ཕོ་ནས་ད་དབུས་ནས་ཤར་བཏོན། དེ་ནས་བྱང་ཤར་མཚམས་བཞིན་དགོས་ནོ་དེ་རེད། ད་ལོ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ 10 11ཟེར། ད་21 31ཟེར་ཆོག་ན་རུང་། ད་དེ་མོ་བརྩིས་སོང་ན་ཆོག་ནི་རེད། དེ་དུས་གཅིག 11 21 31། ད་དེ་དུས་འདི་ནས་ཁམས་ཆེན་གི་སྟེང་ནས་བུ་ཅའུ་དོན་གྲུབ་ལོ་རྙེད་གོ་ནོ་དེ་རེད། ད་འདིའི་སྐྱེར་མའི་དེ་ད་ཆི་མོ་བཙལ་དགོས་ཟེར་ན། ད་འདི་སྐད་དུ་ཤེས་འཛིན་འཛིན་དུ་དགོས་ནི་རེད། དོན་གྲུབ་ཀྱི་ལོ་དེ་འདིའི་ཁམས་ཆི་ས་ནས་ཆད་ནོ་དེ་ངེས་པར་དུ་ཤེས་འཛིན་དུ་དགོས་ནི་རེད། བྱང་ཕྱོགས་ནས་ཆད་ནོ། ད་ད་ལོ་གི་སྨེ་བ་དེ་བདུན་དམར་ཟེར་ར། དེ་མགོ་ནས་བརྩི་དགོས་ནི་རེད། བདུན་དམར། བརྒྱད་དཀར། དགུ་དམར། གཅིག་དཀར་ཟེར་དུས་དེར་ད་ལྟ་གི་བུ་དོན་གྲུབ་ཀྱི་སྐྱེར་མའི་དེ་གཅིག་དཀར་ཡོད་དེ་རེད། ལག་ངོ་ནས་བརྩིས་ཟིག་གི་ད་འདི་ནས། ད་ལོ་གི་སྨེ་བ་དེ་བདུན་དམར་འདྲ་དེ། བདུན་དམར། བརྒྱད་དཀར། དགུ་དམར། གཅིག་དཀར་ཟེར། འདི་ནས་བུ་དོན་གྲུབ་ཀྱི་ལོ་31ཅན་པོ་ལོ་དེ་འདི་ནས་རྙེད་གོ་ནོ་དེ་གི། འདི་ནས་འདི་ནས་ད་ལོ་གི་གནམ་ལོ་གི་སྨེ་བ་དེ་བརྩི་བཞིན་འདི་ནས་གཡོན་སྐོར་ཡེ་འདི་གི་སྨེ་བ་གང་ཁེལ་ན། ཁོའི་ལོ་གཉིས་ས་བོ་ཐད་ཀ་ནས་སྨེ་བ་གང་ཁེལ་ན་དེའི་སྨེ་བ་འདི་ཁྱོད་བཙལ་གི་འདུག་རྒྱུ་བརྩི་བྱ་དེའི་སྐྱེར་མའི་ཡིན། འོ་ད་ངེས་པར་དུ་ཅིག་ཤེས་དགོས་གི། ད་མ་ཤེས་ན་ཅིག་གནམ་ལྕགས་རི་བོ་ཡིན་ནི་སྲོག་མེད། ད་ལྟ་གི་སྲོག་ནི་ཕྲག་པ་གཡས་པ་ཟེར། དབང་ཐང་རྐང་པ་གཡོན་པའི་འདྲེད། ལུས་དེ་ལྟོ་རུ་བཀབ་ནས་འགྲོ་ཟེར་གི་འདུག་འདི་སྲོག་དང་འདྲ་བོ་སྐྱེར་མའི་དེ་མ་ཆེ་དུས་ཀྱི་དེ་ནི་ཁྱོད་ནི་རྩི་ས་འཇོན་ནི་མ་རེད། དེ་གང་ཟག་ཕོ་ཟེར་ན་དེ་རེད། ཡ་གལ་སྲིད་དོན་གྲུབ་ཟེར་གི་འདུག་འདི་ད་འདི་ད་ལྟ་མ་ཡིན་པའི་ཡ་གི་ཅི་བསགས་གཞི་དུ་འཇོག་འཇོག་བ། ལོ་རྙིང་ཡུལ་ཅན་གི། ཡ་དཔེར་ན་ལོ་10 གཅིག 13 25 26 27། ཕྱི་དང་ཉིན་ལྟར་རེ་གཅིག་པོ། 27 28 28ཅན་གི་ཡིན་ན་བྱ་གི་འཇོག་པ་བྱ་དུ། ཡ་ལོ་28ཅན་གི་བུ་མོ་དུ་འཇོག་པ་འཇོག་དེའི་ལོ་རྙིང་དུ་བྱ་ཟེར། ད་ལོ་28ཅན་གི་བུ་མོ་ཟིག་གི་སྐྱེར་མའི་དུ་བཙལ་ཟིག་གི་ད་འདི་ནི་དེའི་བུ་མོ་ཟིག་ལ་འཇོག་གི། ད་མདོར་ན་འདི་ལོ་རྙིང་གི་མགོ་ནས་ལྟ་དགོས་གི། ལོ་རྙིང་ལོ་གང་ཟག་ཕོ་མོ་ཅི་ཡང་རུང་། དེ་ནས་ལོ་ཕོ་དབུས་ནས་ཤར་བཏོན་ཟེར་གི་འདུག་དེ་གི་ད་མོ་ལོ་ཅན་པོ་དེ་དབུས་ནས་ཤར་བཏོན། དེ་ནས་བྱང་ཤར་ཤར་ལོ་འཇོག་གི་ནོ་དེ་རེད། ད་ལོ་རྙིང་བྱ་ཅན་པོ་ལོ་28ཅན་གི་ལོ་རྙིང་བྱ་ཅན་པོ་འདི་ལོ་རེ་དུ་ཕོ་ལོ་དང་མོ་ལོ་གཉིས་ཀྱི་ནང་ནས་ཕོ་ལོ་མོ་ལོ་ཡིན་ནོ་དེ་རེད། དེའི་ཚིག་གི་ད་འདི་ད་ལྟ་གི་ནང་བཞིན་གི་ཟེར་ནི་མ་རེད། ད་ལྟ་གི་ཕོ་ལོ་ཅན་པོ་དེ་དབུས་ནས་ཤར་ར་བཏོན། དེ་གི་བྱང་ཤར་མཚམས་བཞིན་དེ་ནས་གཡོན་སྐོར་ཡེ་བུད་སོང་ནོ་དེ་རེད། ད་ལོ་རེའི་མོ་ཅན་པོ་སྐོར་དུ་དབུས་ནས་ཤར་ར་བཏོན། དེ་ནས་ཤར་ལོ་ཡི་དེ་ནས་གཡས་སྐོར་ཡེ་འཇོག་ཅིག་དེ་དུས་ད་ལོ་28ཅན་པོ་དེ་གཅིག 11 21 22 23 24 25 26 27། དེ་ནས་28 དབུས་འཇོག་ཅིག་དེ་དུས་ད་ད་ལོ་གནམ་ལོ་དུ་སྨེ་བ་གང་རེད། བདུན་དམར་ཟེར་གྱི། དེ་ནས་ད་དབུས་ཁྱེད་དེ་ད་གི་དེ་27དུ་ཨེ་ཡིན་ད་གོ་གི་ཆ་གི། གཅིག 11 21 22 23 24 25 26 27 28 འོ་རེད་བ། ཁྱེའུ་ཀ་དེ་དུས་ད་ལོ་གི་གནམ་ལོ་གི་སྨེ་བ་གི་ཟེར་ཚིག་གི་བདུན་དམར། བརྒྱད་དཀར། དགུ་དམར། གཅིག་དཀར། གཉིས་ནག་གསུམ་དང་བཞི་ལྗང་ལྔ་སེར་དྲུག་དཀར་དེ་མོ་ཟེར་གོ་གི་མོ། ད་ཐོག་མར་ཐོག་མ་འདི་གི་བདུན་དམར་ཁྱེད་དོ་གི། དེ་དུས་འདི་སྐྱེར་མའི་དུ་ལོ་28ཅན་ལོ་རྙིང་བྱ་ཅན་པོ་སྐྱེར་མའི་དུ་བདུན་དམར་རེད་ཟེར་གྱི། འོ་ད་དེ་མོ་ཟེར་གོ་གི། ད་ཀུན་པོ། ཤེས་འཛིན་གོ་ད་ཤེས་སེམས་ཤེས་དུས་ཀྱི་ཅང་དུས་དོ་གི་ད་འདི་ཨ་ཅེ་རི་མོ་གི་ལམ་ནས་ངོ་སྤྲོད་གོ་ན་ལ་ཁ་འདི་མིན་ན་ཅི་ཅང་ཡོད་ར་མི་རིག་གི་མོ། དེ་སྟབས་ཀྱི་ཨ་ཅེ་རི་མོ་ལམ་ནས་ངོ་སྤྲོད་གོ་ན་ད་རེད། ལག་ཡིག་ངོ་ནི་དེ་ནང་བཞིན་ནས་དཔེར་ན་འདི་མཚོན་པ་ཡིན་ན་ད་ལྟ་གི་ལོ་28་ཅན་པོ་ལོ་200་ཅན་པོ་འདི་ཚོ་ག་ཡིན་ན། ལོ་མོ་ཅན་པོ་ད་འདི་ངོ་དཔེ་ཅི་ན་འདི་སོང་ག་གི་ཅི། མོ་ལོ། མོ་ལོ་ནི་དབུས་ནས་ཤར་ཐོན། ཤར་ལྷོར་འགྲོ། བྱང་ཤར་ནང་དུ་འཇུག་འདི་ནས་ཤར་འགྱོ། ཤར་ནས་ཤར་ལྷོར་འགྱོ། དེ་ནས་བྱང་ཤར་ཚུར་དབུས་འོང་། འདི་ནས་གཡས་སྐོར་རེ་སོང་། འདི་ནས་དབུས་ཚུར། ད་ཨ་ཅེ་རེ་མི་ངོ་ནས་བལྟས་ན་འདི་ནས་ཤར་འོང་། འདི་ནས་སྐོར་ར་ཡིན། འདི་ནས་ཧ་ར་དབུས་འགྱོ་དགོས་དེ་རེད། དེ་དུས་ད་ཨ་ཅེ་ལག་ཡིག་ངོ་ནས་ལོ་28་ཅན་གི་ལོ་200་ཅན་པོ་གང་གི་སྐྱེས་མའི་རྩ་ཁ་ཡིན་ན་གཅིག 11 21 22 23 24 25 26 27 28། དེ་དུས་བདུན་མར་ཁྱི་དོ་ག་ད་ལོ་གི་བདུན་མར་བརྒྱད་སྐར་གྱི་ས་ནས་ཡོང་གི་ད་འདི་ནི་ཁྱི་དོ་གོ་མོ། དེ་དུས་བདུན་མར་དེ་ལག་ཡིག་ངོ་ནས་ས་ད་དེ་ནང་བཞིན་ད་ཀུན་པོ་ཤེས་དགོས་གི་ད། ད་ཡར་ནང་ནས་ད་ཅིག་གནམ་ལྕགས་རི་བོའི་སྤྲོག་མེད་དག་མེད་ད་བཙལ་དགོས་གི་ད་ཆི་ཟིག་ཡ་བཙལ་ད་སོ་བཙལ་དགོས་ནི་རེད་ཟེར་ན། རྩི་གཞི་དུ་གང་ཟག་འདིའི་སྐྱེ་མེད་དུ་དབུས་བཞི་ལས་དེ་གི་གནམ་ལྕགས་རི་བོའི་བཙལ་དགོས་ནི་རེད། སྐྱེ་མེད་དུ་མ་ཆིག་གི་ཡར་སྔོན་ན་ཁྱོད་ནི་ལག་ཡིག་ངོ་ནས་ད་ལྟ་གི་སྤྲོག་མེད་དབང་མེད་ཅན་གི་སྐོར་དུ་ཁྱོད་ནི་བཙལ་ས་འཇོག་ནི་མ་རེད། དེའི་སྟབས་ཀྱིས་ཐོག་མར་གི་ཅིག་སྐྱེ་མེད་དུ་བཙལ་དགོས་ནོ་དེ་རེད། ད་གི་ཅིག་སྐྱེ་མེད་བཙལ་ཞིག་ཙམ་མ་འོ་དོན་གྲུབ་ཀྱི་སྐྱེ་མེད་དུ་ཞིག་སྐར་ཟེར་རེད་ཟེར་ལག་ཡིག་ངོ་ནས་བཙལ་ཞིག་ནོ་དེ་རེད། དེ་དུས་ད་འདི་ད་ལོ་28་ཅན་གི་ལོ་200་ཅན་པོ་གང་གི་སྐྱེ་མེད་དུ་བདུན་མར་ཟེར་རེད་ཟེར། ད་སོ་གི་ཅིག་བཙལ་ཞིག་ནོ་དེ་རེད། ད་དེ་དུས་ད་གི་ཅིག་འདི་སྤྲོག་མེད་དང་དབང་མེད་དུ་ཅི་ནས་བཙལ་དགོས་གི་གནམ་ལྕགས་རི་བོའི་བཙལ་དགོས་ནི་རེད། ད་འདི་དོན་གྲུབ་ཀྱི་སྐྱེ་མེད་དུ་ཞིག་སྐར་ཟེར་ར། དེ་དུས་ད་དབུས་ནས་གནམ་ལྕགས་རི་བོ་དང་། དེ་ནས་མེ་ཆུ་ས་ཞིང་རླུང་རྣམས་སོ། ད་ལག་ཡིག་ངོ་ནས་དབུས་ནས་གནམ་ལྕགས། དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ་ས་ཞིང་རླུང་རྣམས་སོ་ཟེར། དེ་ནས་གནམ་ལྕགས་རི་བོ་ཡིན། ད་འདི་གནམ་ལྕགས་རི་བོའི་བཙལ་སྟངས་འདྲ་བོ་གང་རེད་ཟེར་ན། འདི་ཞིག་སྐར་ཟེར། ད་ཞིག་སྐར་གཉིས་ནག་གསུམ་མཐིང་བཞི་ལྗང་། འདི་དོན་གྲུབ་ཀྱི་འདི་བཞི་ལྗང་ཟེར། ད་ལྟ་གི་དབང་ཐང་གང་ཡོད་པའི་དབང་ཐང་དུ་བཞི་ལྗང་ཟེར་འོ། ད་འདིར་ཞིག་སྐར་གནམ་ལྕགས་རི་དགོས། སྐྱེ་མེད་དུ་དབུས་བཞི། ད་དོན་གྲུབ་ཀྱི་སྐྱེ་མེད་དུ་ཞིག་སྐར་ཟེར། ད་མི་དུ་སྐྱེ་མེད་དུ་དབུས་བཞི་དུ་གནམ་ལྕགས་རི་བོ་ཡིན་ནི་འདི་གི་མེ་གང་གི་ན་དུ་དབང་ཐང་གི་མེ། སྤྲོག་གི་མེ་རེད། སྤྲོག་རྣམས་ཁྲག་ཡོད་ཟེར། དེ་གི་གནམ་ལྕགས་རི་བོ་ཡིན་འདི་གི་མེ་གང་གི་ན་འདི་འོ་ལོ་31་ཅན་གི་འོ་དོན་གྲུབ་གང་གི་དབང་ཐང་གི་མེ་ཡིན། དེ་གི་ད་ལུས་གར་ཚང་བ་ཅིག་བཤད་ཀྱི་འདུག་རྒྱུ། ལུས་མེ་ཟེར་གི་འདུག་རྒྱུ། སྐྱེ་མེ་ཟེར་གི་འདུག་རྒྱུ། གཅིག་མ་གཏོགས་འདུག་མ། མདོར་ན་ལུས་མེ་གང་ཟག་གང་དང་གང་གི་སྐྱེ་མེ་དེ་གང་ཟག་དེའི་ལུས་མེ་རེད། དེ་གཞན་པ་ཡོད་ནི་མ་རེད། དེ་རེད། དེའི་སྟབས་ཀྱིས་ད་སྤྲོག་མེ་དང་དབང་མེ་གཉིས་ཀ་གནམ་ལྕགས་རི་བོའི་འདིའི་ཐད་དུ་མེ་གང་གི་ན་ད་དེ་སྤྲོག་མེ་དང་། འདི་རྐང་བ་གཡོན་པ་གི་ཐད་ཀུན་རིག་གི་ཐད་ཀྱི་འདི་ན་ཡང་ད་གི་མེ་གང་གི་ན་དེ་གང་ཟག་དེའི་དབང་མེ། ད་དཔེར་ན་གི་ཅི་འོ་དོན་གྲུབ་ཀྱི་སྐྱེ་མེ་དང་སྤྲོག་མེ་གཉིས་བཙལ་ཁ་ཡིན་ན་ད། སྐྱེ་མེ་དང་དབང་མེ་གཉིས་བཙལ་དགོས་ག་སྤྲོག་མེ་དེ་ནས་སྐྱེ་མེ་དེ་དབུས་བཞི་ཡ་གཅིག་དཀར། དེ་ནས་གཉིས་ནག་གསུམ་མཐིང་བཞི་ལྗང་། བཞི་ལྗང་དུ་འདི་དབང་མེ་ཡིན་ནོ་ག་འདི་དབང་མེ་དུ་འདི་ནས་བཞི་ལྗང་ད་ཁྱེར་ནོ་དེ་རེད། གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་། དེ་ནས་ལྔ་སེར་དྲུག་དཀར་བདུན་དམར། ད་འདི་བདུན་དམར་ཁྱེར་དགོས་ག་སྤྲོག་མེ་བདུན་དམར་ཁྱེར། བདུན་དམར། དེ་ནས་བརྒྱད་དཀར་དགུ་དམར། ད་རྩི་རྒྱུ་དེ་མི་སྲིད་གོ། འདི་སྐབས་ཐོག་ནས་སོ། འདི་ནས་སྐབས་ཐོག་དེ་གང་ཁྱེར་གི་དེ་གི་ཅིག་གནམ་ལྕགས་རི་བོའི་འོ་བཙལ་དགོས་ནོ་དེ་རེད། དེ་ཚིག་གར་ཚང་གི་ཅའོ་རེ་མི་ངོ་ནི་དེ་མི་ཁྱེར་ཡོད་ད་ད། ཡར་བཞི་སྤྲོག་ལ། མར་བཞི་དབང་ཟེར་མིང་དང་མོ། འོ་ད་དེ་ནང་བཞིན་གྱི་ཁྱེའུ་ག་འོ་དེ་དུས་ནི་དེ་གི་ཆི་ཆ་ཚང་དེ་ནང་བཞིན་ཁྱེའུ་གི་དེ་ནང་བཞིན་གྱི་དེ་དུས་ད་གནམ་ལྕགས་རི་བཙལ་སྟངས་དེ་རེད། ད་དེ་མ་ཡིན་ག་ཡིན་ན་ལག་ཡིག་ངོ་ནས་དེ་མི་བཙལ་དགོས་གི། ད་དོན་གྲུབ་ཀྱི་ལོ་31་ཅན་པོ་འདི་སྐྱེ་མེ་དག་ཞིག་སྐར་རེད་མོ། སྐྱེ་མེ་དག་སག་ཞིག་དབུས་བཞི་དག་གནམ་ལྕགས་རི་དགོས་ཡ། གཅིག་དཀར་གཉིས་ནག་གསུམ་མཐིང་བཞི་ལྗང་ཟེར་ད་དབང་མེ་ར། ད་གི་ནི་བཞི་ལྗང་ལྔ་སེར་དྲུག་དཀར་བདུན་དམར་སྤྲོག་མེ་ར། ད་བརྒྱད་དཀར་དགུ་དམར། ད་ལྟ་ཟིན་ན་ཆོག་མ་ཟིན་ན་ཆོག་མདོར་ན་ཨ་ཅག་གོ་རྒྱུ་འདི་གི་དུ་འདི་གི་མེ་གཉིས་ཀ་ཤེས་དགོས་རྒྱུ་དེ་རེད། འདི་ནི་འདི་གི་མེ་གང་ཡིན་གང་ཅི་ཕྱིར་དུ་ཤེས་དགོས་ནི་རེད་ཟེར་གྱི་ན། འདི་གི་མེ་དུ་གང་ཟག་དེའི་དབང་མེ་ཡིན། འདིའི་མཚར་ཁ་དབྱེ་བ་གི་ཐད་ཀར་གི་མེ་དུ་གང་ཟག་དེའི་སྤྲོག་མེ་ཡིན། དེའི་སྟབས་དེ་རེད། ད་ལྟ་གི་ཅི་སྐྱེ་མེ་དང་སྤྲོག་མེ་དབང་མེ་ལུས་མེ་དེ་ལྟ་ལག་ཡིག་ངོ་ནས་བཙལ་སྟངས་དེ་རེད། ད་ལུས་མེ་དེ་གོང་ནས་རང་ང་བཤད་ད་མོ་རེད། སྐྱེ་མེ་གི་གཞན་པའི་བཙལ་རྒྱུ་མེ་གཞན་པ་ཡོད་ནི་མ་རེད། གང་ཟག་དེ་སྐྱེ་མེ་གང་དང་གང་ན་ད་དེ་ལུས་མེ་རེད། ད་ཁ་སང་བཤད་ཚར་རེད་མོ། ད་རེད། དེའི་ཚིག་གི་ལག་ཡིག་ངོ་ནས་བཙལ་སྟངས་ནོ་དེ་མི་ཟེར། ད་གི་ཅི་ གང་བྱ་རྒྱུ་རེད། དམིགས་པ་ཚིག་ན་འཆར་ཚུལ་དུ་བྱ་རྒྱུ་རེད། ད་ཁ་སང་གོང་ནས་ཀྱི་ར་བ་བཞི། དེ་ནས་འབྲིང་བཞི། ཐ་ཆུང་བཞི་ཟེར་གྱི་བཤད་གོ་ནོ། ལོ་གཅིག་ག་ཟླ་12་ཡོད་ནོ་དེ། དཔྱིད་ཟླ་གསུམ། དེ་ནས་སྟོན་ཟླ་གསུམ། དགུན་ཟླ་གསུམ། དབྱར་ཟླ་གསུམ། དེ་ཟླ་བ་གསུམ་གསུམ་གསུམ་ཡོད་གོ་ནོ་དེ། ཟླ་བ་དང་པོ་གསུམ་པོ་དེ་ར་བ་བཞི། འབྲིང་བཞི་བོ་དེ་ད་ལྟ་གི་བར་མ་བཞི་བོ་དེ་འབྲིང་བཞི། ཐ་མ་བཞི་བོ་དེ་ཐ་ཆུང་བཞི་ཟེར་གསུང་གོ་ནོ། ད་དེ་ངེས་པར་དུ་ཤེས་དགོས། དེ་ཤེས་ཚེ་སྐབས་ཐོག་དེ་ནས་ག་ཅག་གོ་ཤུགས་ཡོང་གོ་ནོ་དེ་རེད། ད་དམིགས་པ་ཚིག་ལ་འཆར་ཚུལ་ཙམ་གོ་གི། དེའི་ཚིག་གི་དམིགས་པ་ཚིག་ལ་འཆར་ཚུལ་འགྲོ་གང་རེད་ཟེར་ན། ར་བ་བཞི་བོ་གཅིག་གྱུར་ཚེ་ད་གསུང་གོ་གི། ད་ད་ཐེངས་གི་ཟླ་ཁོངས་དང་སྟག་ཟླ་བ་ཟེར་ག་ཡིན་ན། སྟག་ཟླ་བ་འདི་ར་བ་བཞི་བོ་ད། སྟག་སྦྲུལ་ཕག་སྦྲུལ་ར་བ་བཞི་གསུང་གོ། ད་སྟག་སྦྲུལ་ཕག་སྦྲུལ་ར་བཞི། ད་ཕག་ཟླ་བ་ཟེར་ག་ནི་ཡང་དེ་ནང་བཞིན་རེད། ཚེས་པ་དང་པོ་གཅིག་གྱུར་རེད་ཟེར་གི། ད་དེ་ར་བ་བཞི་བོ་དེ་ནང་བཞིན་གི་ད་རིགས་འགྲེ་ཤེས་དགོས། དེ་ནས་འབྲིང་བོ་བཞི་ལ་བཞི་སྦྱངས་ཚེ་གསུང་གོ་གི། ད་འབྲིང་བོ་བཞི་བོ་ད་གི་ཅི་ཡོས་ཟླ་བ། བྱི་ཟླ་བྱ་ཡོས། འབྲིང་བོ་བཞི་དག་སོང་བ། ད་དེ་ཚིག་གི་ད་ལྟ་གི་ཡོས་ཟླ་བ་ན་ཡང་དཔྱིད་ཟླ་གི་འབྲིང་བོ་རེད། དེ་ཚིག་གི་ཡོས་ཟླ་ད་ལྟ་གི་ཟླ་ཁོངས་དུ་ཡོས་ཟླ་ཟེར་བའི་ང་ད་བཏང་ན། འདི་ཚེས་པ་དང་པོ་ད་གང་གི་ཚིག་གི་བཞི་སྦྱངས་གི་ཚིག་གི། དེ་དུས་ཚེས་པ་དང་པོ་བཞི་སྦྱངས། ཚེས་པ་གཉིས་པ་ལྔ་སེལ། ཚེས་པ་དྲུག་པ་དེ་ནས་གསུམ་ཐང་། ད་ལྟ་གི་ཚེས་པ་དང་པོ་བཞི་སྦྱངས། ཚེས་པ་གཉིས་པ་དེ་ལྔ་སེལ། དེ་ནས་ཚེས་པ་གསུམ་པ་དེ་དྲུག་དཀར། ཚེས་པ་བཞི་པ་དེ་བདུན་དམར་ཟེར། ད་དེ་ནས་རིམ་པ་ཡང་ལྟར་དུ་འགྱོ་རྒྱུ་རེད། འབྲིང་བོ་བཞི་བོ་དེ་ཡོད་དམ་མོ། ཟླ་བ་བཞི་བོ་ད། འོ་དེ་ཆ་ཚང་བཞི་བོ་དེ་ནས་འགྱོ་རྒྱུ་རེད། དེ་ནས་ཐ་ཆུང་བཞི་ལ་བདུན་དམར་ཚེ་གསུང་གོ་གི། ཐ་ཆུང་བཞི་གང་རེད་གི་ཅི། དཔྱིད་ཟླ་གི་ཐ་ཆུང་དེ་འབྲུག་ཡིན་ད། འབྲུག་ཟླ་བ་དེ་ནི་འབྲུག་ཟླ་བ་ད་ཐེངས་འདི་ཟླ་ཁོངས་དུ་འབྲུག་ཟླ་བ་ཟེར་བའི་དབང་དུ་བཏང་ན། འདིའི་ཚེས་པ་དང་པོ་དེ་གང་གི་ཚེས་ཡིན་ཟེར་ན་བདུན་དམར་གི་ཚེས་རེད། ཚེས་པ་དང་པོ་བདུན་དམར། ཚེས་པ་གཉིས་བརྒྱད་དཀར། ཚེས་པ་གསུམ་པ་དགུ་དམར། དེ་ནས་ཚེས་པ་བཞི་པ་གཅིག་དཀར་ཟེར། དེ་མོ་སྐོར་ར་འགྱོ་རྒྱུ་རེད། འོ་དེ་དམིགས་པ་ཚེས་ལ་འཆར་ཏེ་ཉི་མ་རེ་རེ་དམིགས་པ་ཚེས་ཚུལ་དེ་རེད། དེ་ནས་རིམ་པར་དེ་ནས་ཚེས་ལ་འཁོར་བ་ད་སོང་ཡོད་གི། དེ་ནས་དུས་ཚོད་དམིགས་པ་ཟེར་ཚུལ་ནི་ད་ཉི་མ་གཅིག་ག་དུས་ཚོད། ད་དམིགས་པ་ཉིན་མཚན་གཉིས་པོ། དམིགས་པ་དགུ་བོ་དེ་དེ་ནི་སྐོར་ར་གཉིས་ཡོད་གི་ནོ་དེ་རེད། དམིགས་པ་ཉིན་གི་མཚན་གི་ཡིན་ནོ་ད་སོང་གོ་གི། དེའི་ཚིག་གི་ཉིན་དཀར་དམིགས་པ་དགུ། མཚན་མོ་དམིགས་པ་དགུ་ད་འཁོར་གི་ནོ་དེ་རེད། ད་འཁོར་ཚུལ་འདྲ་བོ་གང་རེད་ཟེར་གྱི་ན། དུས་ཚོད་དམིགས་པ་ཟེར་བའི་ཚེ་ཉིན་མཚན་དུས་གཅིག་ཐོག་མ་ལ། ཚེས་དེའི་མེ་བཞིར་རིམ་བཞིན་འཁོར། དམིགས་པ་ཉིན་གི་མཚན་གི་དུས་ཚོད་དུམ་བུ་གསུམ་ཟེར་བའི་སུམ་ཆ་གཉིས་ནི་སྨེ་རེའི་རྒྱུན་བོར་ད་སོང་གོ་གི། ད་ལྟ་ཡོད། འདི་གང་རེད་ཟེར་གྱི་ན། ད་དེ་རིང་གི་གི་ཆ་བོ། ད་དེ་རིང་བོད་ཟླ་གི་ཟླ་ཁོངས་ན་སྟག་ཟླ་བ་ཟེར་བའི་དབང་དུ་བཏང་གི། དེ་རིང་ཚེས་པ་ཡ་1་ཡིན་ག་ཡིན་ན། 1་ཡིན་ག་ཡིན་ན་དེ་རིང་གཅིག་དཀར་ཚེས་ནོ་དེ་རེད། དེའི་ཚིག་གི་རྣམ་སྣང་ཡོས་ནས་དམིགས་པ་གང་འཛིན་གི། གཅིག་དཀར་གི་འཛིན་གི། དེ་ནས་ད་ལྟ་དུས་ཚོད་དུམ་བུ་གསུམ་ཟེར་བའི་གསུང་གོ་གི། ད་གི་ཅི་འདི་ནང་ཡིན་ན། དཔེར་ན་གནམ་ལོ་ཡོས་ཀྱི་དུས་ཡ་གི་ཅི་པེ་ཅིན་གྱི་དུས་ཚོད་ཡིན་ན་དུས་ཚོད་གཉིས་ཡོད་གོ་ནོ། སྐར་མ་དགོས་ཚུལ་གི་སྐར་མ་8་དང་20་ཡོད་གོ་ནོ་དེ་རེད། 12་12་རེད་མོ། དུས་ཚོད་གཉིས་ཡོད་གི། 8་དང་12། དེ་དུས་ད་8་དང་20་ཡོད་གོ་ནོ་དེ་རེད། དེ་དུས་ད་ལྟ་དུམ་བུ་གསུམ་ཟེར་བའི་ཚིག་གི་དེ་གསུམ་པོ་ཅི་ཡོད་ཀྱི་ར། བཞི་གསུམ་12། སྐར་མ་40་40་དུས་དེ་རེད། དེ་ནས་ད་དམིགས་པ་རེ་རེ་དམ་དུས་ཚོད་དུམ་བུ་གསུམ་ཟེར་བའི་སུམ་ཆ་གཉིས་ནི་སོང་གོ་ག། དེ་དུས་ད་བཞི་གཉིས་བརྒྱད་རེད། སྐར་མ་80། དམིགས་པ་ཁིར་ཟིག་ཡིན་ཚེ་ན་ཡིན་ཚེ་སྐར་མ་80་80་ཡོད་ནི་རེད། དེའི་ཚིག་གི་ད་དེ་རིང་སྟག་ཟླ་བའི་ཚེས་པ་དང་པོ་ཡིན་པའི་དབང་དུ་བཏང་ན། དེ་རིང་གི་སྟག་ཟླ་བ་དེ་ཚེས་པ་དང་པོ་དེ་གང་གི་ཚེས་གི། ར་བ་བཞི་བོ་གཅིག་དཀར་ཚེས་ཟེར་བའི་དེ་རིང་གི་ཚེས་པ་དང་པོ་ཉིན་གི་ཚེས་པ་དེ་གཅིག་དཀར་ཡིན། གཅིག་དཀར་ཡིན་དུས་དེ་རིང་གི་གནམ་ལོ་ཡོས་ཀྱི་དུས་དེ་དམིགས་པ་གཅིག་དཀར་གི་འཛིན་ནི་རེད། དེ་དུས་གནམ་ལོ་ཡོས་ནས་དུས་ཚོད་དྲུག་གི་སྟེང་ནས་འགོ་བཟུང་སྟེ། དེ་ནས་ད་བདུན་དང་སྐར་མ་20་བར་དུ་གཅིག་དཀར་གི་འཛིན་ག། དེ་ནས་བདུན་དང་སྐར་མ་20་ནས། དེ་ནས་བདུན་དང་སྐར་མ་20་ནས་ཡང་སྐར་མ་80་ཡིན་ཚེ་ད་གཉིས་ནག་གི་འཛིན་གི་རེད། འོ་དེ་ནས་རིམ་པ་ད་སྐོར་རེ་སོང་དུས་དམིགས་པ་རེ་རེ་ཡིན་ཚེ་འགྲོ། ཨ་ཅེ་པེ་ཅིན་གི་དུས་ཚོད་ནི་སྐར་མ་80་རེ་80་རེ་ཡིན། ཉིན་དཀར་དམིགས་པ་དགུ། ཉིན་དཀར་དམིགས་པ་དགུ། མཚན་མོ་དམིགས་པ་དགུ་སྟེ་བསྡོམས་པས་ཉིན་ཞག་གཉིས་པོ་དམིགས་པ་དགུ་གཉིས་18། ད་དམིགས་པ་དགུ་འདི་མི་སྐོར་ར་གཉིས་ཡིན་གོ་ནོ་དེ་མོ་ཟིག་རེད། འོ་ད་དམིགས་པ་ཚེས་ལ་འཆར་ཚུལ་འདྲ་བོ་དེ་མོ་ཟིག་རེད། དེ་ནས་སྤོ་ལྡང་འདམ། སྤོ་ལྡང་འདམ་ཚོན་རི་མོ་རུ། སྲོག་ནི་མགོ་ལ་ལུས་ནི་ཐོད། དབང་ཐང་གོས་ལ་ལོངས་སྤྱོད་ཀྱི། ཁམས་ནི་གདན་དུ་བཏིང་བར་འདོད་དུ་གསུངས་གོ་གི། ད་འདི་ནས་སྤོ་ལྡང་འདམ་ཚོན་རི་མོ་ཟེར་ན་གི་ཅི་མྱི་གི་རི་མོ་ཟིག་བྲིས། ད་དཔེར་ན་ངས་ལྟ་ཚུལ་ག་ནི་ངི་དབྱིབས་ད་ལྟ་གི་དབྱིབས་སྐོར་ཟིག་དེ་མོ་ཟིག་རི་མོ་ཟིག་བྲིས། ད་གི་ད་དེའི་ཐོད་པ་མགོ་ལུས་ཆ་ཚང་དེའི་སྲོག་དཔེར་ན་སྲོག་ནི་མགོ་ལ་ལུས་ནི་ཐོད་དུ་སོང་ག། སྤོ་ལྡང་འདམ་ཚོན་རི་མོ་ངི་ལུས་པོ་ནང་བཞིན་དུ་བྲིས། ད་གི་ངི་མགོ་གི་ཁ་མདོག་དེ་ངི་སྲོག་གི་ཁ་མདོག་གང་ནི་དེའི་མཚོན་དུ་བྱས། ཐོད་པ་དེ་ལུས་ནི་ཐོད་ཟེར། ངི་ལུས་ཀྱི་དབང་ཐང་གང་ཡིན་ན་དེའི་ཁ་མདོག་དེ་ཐོད་པ་གི་མདོག་པ་དེ། ད་གི་དབང་ཐང་གོས་སོང་། ངི་དབང་ཐང་དེ་གང་མདོག་གང་ཡིན་ན། གོམ་པ་གི་ཁ་མདོག་དེ་དེ་རླུང་རྟ་སྐྱེད་ཟེར། ད་སྐེ་རགས་གི་མདོག་དེ་ངི་རླུང་རྟའི་ཁ་མདོག་ཁ་མྱག་གདན་དུ་བཏང་བར་བྱེད། ད་སྤྲོ་ལུས་དབང་ཐང་རླུང་རྟ་བླ་བླ་མཁན་མིན་གོ་ནི་ཡིན། དེ་གདན་གི་ཁ་དོག་དེ་དེ་ཡི་གོ་གོ་དེ་སོང་གོ་གི། ད་འདི་སྤོར་ཐང་གདན་ཚོ་རིང་པོ་གི་བཤད་སྟངས་རོ་དེ་རེད། དེའི་ཚིག་གི། དེ་ནས་དོ་དགོང་གི་ཁྲིད་མཚམས་འདྲ་དེ་ནས་འཇོག་དེ་གི་རྣམ་པ་ཚང་མས་ཅིག་ཞུ་ནི་དེ་མོ་ཡོད་ན་དགོངས་འགལ་མེད་པར་ཞུ། ད་ཕལ་ཆེར་ཞུ་ནི་དེ་མོ་ར་ཡོད་ཀྱི་རེད། གང་ལྟར་ཀྱང་དེ་མོ་ཡོད་ན་དེ་གི་གཟིགས་ནས་དྲང་བདག་གི་བཤེས་གཉེན་དེ་ནས་བཟོད་པར་གསོལ་རོགས་ཟེར་རྒྱུ་དེ་ཡིན། དེ་ནས་ཡང་དེའི་ནང་ལས་བྱེད་ཀྱི་སྒོ་སྤྲོད་ན་རྣམ་པ་ཚང་མ་ཕན་དུ་ཐོགས་པར་གྱུར་ཅིག་ཟེར་རྒྱུ་དེ་མ་གཏོགས་མེད། མཇུག་མཐར་རྣམ་པ་ཚང་མ་བཀའ་དྲིན་ཆེ་ཞུ་རྒྱུ་དེ་ཡིན། ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ད་ནག་སའི་སྔོན་འགྲོ་གི་སློབ་ཁྲིད་ཀྱི་ཉིན་བརྒྱད་པ་མོ་དེ་རེད། དེ་ནས་ཁ་སང་གི་ཆར་འདི་ད་ནག་སའི་སྔོན་འགྲོ་གི་ནང་གི་དམིགས་པ་དེའི་སྐོར་དུ་ཞུས་ནོ་དེ་མོ་ཟིན། ད་དེ་དུས་ད་ཁ་སང་བཤད་རྒྱུ་ན་ལྷག་སོང་ནོ་གཅིག་ཡོད་གི། ཁ་སང་གི་སྐྱེས་སྤེལ། མར་ཟེ། སྐྱེས་སྨེ། ལུས་སྨེ། དབང་སྨེ། དེ་དག་ཞུས་ནི་རེད། ཡིན་ན་ར་ཀྱི་བབ་སྨེ་དེ་ཀྱི་སོང་ནི་མྱི་རེ་རེ་གི་ལོ་རེ་རེ་གི་སྨེ་བ་དང་གང་ཁེ་བ་གི་བབ་སྨེ། དེ་དག་བཤད་ཀྱི་ལྷག་སོང་ཟིག་དེའི་ཚིག་གི་ད་ཁ་སང་གི་ཅི་འདི་ནག་པང་ངོ་ནས་བོད་དོན་གྲུབ་ལོ་31ཅན་ཟིག་གི། ལོ་ཉི་ཟླ་ཅན་ཟིག་གི་སྨེ་བ་རྩིས་ནོ་དེ་ཡིན་ད། དེའི་སྐྱེས་སྨེ་དེ་གཅིག་ག་ཟེ་ཁེ་ནོ་དེ་ཡིན་ད། ཡིན་དུས་ད་གི་ཅག་གནམ་ལྕགས་རི་བོ་ཡིན་ནི་འདི་ཡིན་ནི་དེ་དུས་ད་ཁ་སང་གི་ཅི་གཅིག་ག་དེ་གང་ནས་ཆེ་དོ་གི་ཟེར་དུས་འདིའི་སྐྱེས་སྨེ་དེ་བོད་དོན་གྲུབ་གི་སྐྱེས་སྨེ་དེ་ཆི་ཆི་མི་ཆེ་དོ་གི་ཟེར་ན། གང་ཟག་ཕོ་མོ་ཅི་ཡང་རུང་། ལོ་པོ་དབུས་ནས་ཤར་དང་བྱང་ཤར་མཚམས་བཞིན་ཟེར། ད་འདི་ལོ་རྙིང་གི་རྟ་ཅན་པོ་དེ་དབུས་ནས་ཤར་ར་དང་དེ་ནས་བྱང་ཤར་ནས་མར་གཡོན་སྐོར་འགྱོ་རྒྱུ་དེ་ཡིན། ད་དེ་དུས་ད་དཔེར་ན་བོད་དོན་གྲུབ་གི་ད་ལོ་དང་འདི་ནས་ཆེ་ནོ་དེ་ཡིན། ད་31ལ་ད་1 11 21 31ཟེར་འདི་ནས་ཉེ་བཞག་ནོ་དེ་ཡིན། ད་རེད། དེ་དུས་ད་ད་ལོ་གི་གནམ་ལོ་གི་སྨེ་ནི་བདུན་པ་རེད། བདུན་པ་རེད་དུས་བདུན་དམར་བརྒྱད་དཀར་དགུ་དམར་གཅིག་དཀར་ཟེར་དུས་ད་འདི་ནས་སྨེ་བ་གང་ཆེ་ན་ད་འདི་བོད་དོན་གྲུབ་གི་སྐྱེས་སྨེ་ཡིན་ནོ་ད་ཁ་སང་ཞུས་ཟིན་པ་རེད། ད་རྣམ་པ་ཚང་མས་ཤེས་ཀྱི་རེད། ད་འདི་ནང་ནས་འུ་ཅག་གང་ལྷག་སོང་ཟེར་ན་བབ་སྨེ་དེ་སྐབས་ཐོག་ནས་བཤད་བསམ་རྒྱུ་དེ་རེད། དེའི་ཚིག་གི་ཁ་སང་གི་ཅི་སྲོག་རྣམས་ཕྲག་པ་གཡས་ལ་གཟིར། དབང་ཐང་རྐང་བ་གཡོན་པས་འདྲུད་ཟེར་རྒྱུ་མ་གཏོགས་བབ་སྨེ་དེ་མི་བཤད་རྒྱུ་འདི་ནག་སའི་གི་རྩ་ཚིག་གི་ད་ནག་སའི་སྔོན་འགྲོ་གི་དེ་ཚིག་ཟིན་ན་ཚིག་གི་མ་གསལ་ནི་ཟེར། དེ་དུས་དེའི་རྒྱུ་མཚན་གི་ལྷག་སོང་ཟེར། དེ་དུས་ད་ཁ་སང་གི་ཅི་འདི། སྲོག་རྣམས་ཕྲག་པ་གཡས་པ་གཟིར། དབང་ཐང་རྐང་བ་གཡོན་པས་འདྲུད་ཀྱང་གནམ་ལྕགས་རི་བོ་སྐབས་ཐོག་དེ། ད་འུ་ཅག་འདི་བོད་དོན་གྲུབ་གི་སྐྱེས་སྨེ་དེ་འདི་ནས་ཁྱེར་ད་མོ། གནམ་ལྕགས་རི་བོ་ཡིན་ནི་འདི་གི་སྨེ་བ་གང་ཁྱེར་ན་དེ་དེ་བོད་དོན་གྲུབ་ལོ་31ཅན་མོ་འདི་བབ་སྨེ་ཡིན་ནི་རེད། དེ་ཁ་སང་གི་ཅི་ཞིག་ཅི་ལྷག་སོང་ཟིག་དཔེར་ན་འདི་སྐྱེས་སྨེ་དེ་དབུས་བ་ཟེར་ན་གནམ་ལྕགས་རི་བོ་ཡི་སྲོག་སྨེ་དབང་སྨེ་དེ་དང་རྩ་གོ། ད་དཔེར་ན་ཆ་མཚོན་ག་ཡིན་ན་གཅིག་དཀར། དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ་ས་ཤིང་རླུང་གནམ་མཚོ་ཟེར་ནས་ད་གནམ་ལྕགས་རི་བོ་དེ་དེ་དུས་གཅིག་དཀར། དེ་ནས་གཉིས་ནག་གསུམ་མཐིང་། བཞི་ལྗང་ལྔ་སེར་དྲུག་དཀར་ཟེར། འོ་དྲུག་དཀར་ཡིན་དུས་བོད་དོན་གྲུབ་ལོ་31ཅན་འདི་སྐྱེས་སྨེ་འདི་བབ་སྨེ་འདི་དྲུག་དཀར་གི་འདུག་ནི་འདི་རེད། ད་རྣམ་པ་ཚང་མས་ཤེས་པ། སྐྱེས་སྨེ་འདི་དབུས་བ་ཞིག་གནམ་ལྕགས་རི་བོ་ཡི་ཐོག་མར་དོན་གྲུབ་གི་སྐྱེས་སྨེ་དེ་གཉིས་སུ་འདི་ར། འདི་ན་གནམ་ལྕགས་རི་བོ་ཡི་ཐོག་མར་དེའི་སྐྱེས་སྨེ་དེ་གཉིས་སུ་ཡུལ་དེ་ནས་སྨེ་གང་ཁྱེར་ན་དེ་དེའི་བབ་སྨེ་འདི་རེད། ཅི་ཡང་ཟེར་ཐབས་ཤིག་གི་ད། འདིའི་སྐྱེས་སྨེ་དེ་གཅིག་དཀར་འདི་མོ་གཅིག་དཀར། གཉིས་ནག་གསུམ་མཐིང་། བཞི་ལྗང་། ལྔ་སེར། དྲུག་དཀར། འོ་དྲུག་དཀར་ཁྱེར་ཡོད་ག་དབུས་ནས་གནམ་ལྕགས་རི་བོ་དང་མེ་ཆུ། འོ་དེ་དུས་འདི་གི་ད་དྲུག་དཀར་ཁྱེར་མོ་གནམ་ལྕགས་རི་བོ་ཡི་དེ་ད་བོད་དོན་གྲུབ་གི་འདི་ཡིན་ནི། བབ་སྨེ་ཡིན་ནི། འོ་ད་ཁ་སང་ཞིག་ཅི་ལྷག་སོང་ནོ་དེ་རེད། དེ་ནས་ཡར་ནང་འདི་ཁ་སང་སྤོར་ཐང་འདམ་ཚོན་རི་མོ་ཟེར་ནི་འདི་སྤོར་ཐང་དེ་ནག་སའི་གི་དོན་ཡིན་ནོ། དེ་ནས་འདམ་ཚོན་རི་མོ་སྐབས་ཐོག་ཁ་སང་ང་ཁྱེད་རྣམ་པ་ཅན་འདི་ཡི་བཤད་བཞག་འདམ་ཚོན་རི་མོ་དེ་གདན་དྲངས་མཚོན་བྱེད་ཀྱི་རི་མོ། གདན་མཚོན་བྱེད་ཀྱི་རི་མོ་འདི་གི་གཞུ་ཁ་གི་ད་དང་འདི་ཁམས་ཉག་གདན་དུ་བཏང་བར་བྱ་ཟེར་གི་རྒྱུ་འདི་ཁམས་དུ་རྩིས་གཞུང་ད་རྩིས་དཔེ་ཆ་རེ་ནང་ཁམས་ཉག་གདན་དུ་བཏང་བར་བྱ་ཟེར། ཁམས་དུ་ཡང་གི་སྲོག་ལུས་དབང་ཐང་ནང་གི་དབང་ཐང་ཡོད་སོང་ཞོག་ནོ་དེ་མི་ཟེར། དེ་ནས་ཡང་རྩིས་པ་ལ་ལ་གི་ད་ལྟ་སྤོར་ཐང་འདམ་ཚོན་རི་མོ་བྲིས་ནོ་བལྟས་ན་ཁམས་ཉག་གདན་དུ་བཏང་བར་བྱ་ཟེར། ཁམས་དུ་སྐྱེས་སྨེ་ངོས་འཛིན་དགོས་ནོ། འོ་དེ་མི་ཟེར་རེད། དེ་རྣམ་པ་ཚང་མ་ཞོར་དུ་བཤད་རྒྱུ་དེ་ཡིན། དེ་ནས་ད་དེ་རིང་སྤར་ཁ་གི་སྐབས་སུ་བབ་པ་སྤར་ཁ་བཤད་རྒྱུ་དེ་ཡིན། ད་དེ་ནས་ནག་སའི་སྔོན་འགྲོ་གི་ནང་ཅི་མིང་སོང་བ་གི་ཟེར་ན། དེ་ནས་སྤར་ཁའི་ངོས་འཛིན་ནི་ཕོ་མོ་དབྱེ་བ་ལྟ་མཁན་ཁམས། ཀུན་གཞི་ཕོ་ལ་འཁོར་ལོ་གསུམ། གཟིམ་བཞིན་མོ་ཡིན་དེ་དག་རྣམས་སོང་བ་གི་ད་སྤར་ཁ་རྣམ་པ་བརྒྱད་ཡིན་ནོ་དེ་རེད། དེ་ནས་ལི་མེ་འཁོན་ས་དོར་ཅག་ཁྱི་རྣམས་ཁམས་ཀྱི་གངས་རི་ཟེར་བར་སྐབས་ཅན་ནོ་ད་རེད། ད་འདིའི་དཔེ་ཆའི་ནང་འདི་ངས་གསུང་གོ་གི། འདི་ལི་མེ་འཁོན་ས་དོར་ཅག་དང་ཁྱི་རྣམས་ཁམས་ཀྱི་གངས་རི་དང་གཟན་ཤིང་བཟོ་ལོང་རྣམ་པ་བརྒྱད་ལྷོ་ནས་ལྷོ་ནུབ་རིམ་པར་གནས་དུ་གསུང་གོ་གི། བར་སྐབས་ཡ་བར་སྐབས་ནས་བཏང་ན་འགྲོ། ད་འདི་བར་སྐབས་རྣམ་པ་བརྒྱད་ཡོད་གི། བརྒྱད་པོ་དེ་ཆི་མོ་གནས་གི་ཟེར་ན། ལྷོ་ནས་ལྷོ་ནུབ། དེ་ནས་ནུབ་ནུབ་བྱང་དེ་རིམ་པ་འདི་ནས་གནས་གི། ད་ལྟ་གི་ལྷོ་ཕྱོགས་དེ་གང་རེད་ཟེར་ན་ལི་མེ་འཁོན་ས་དོར་ཅག་ཁྱི་རྣམས་ཁམས་ཀྱི་གངས་རི་གཟན་ཤིང་བཟོ་ལོང་ཟེར་དེ་མོ་གནས་འདུག་ད་གི་ཅི་དཔེ་ཆའི་ནང་ཁ་སང་གི་ཅི་བྲིས་དང་མི་འདི་རེད། ཆ་འཇོག་པ་ན་འདི་གི་ལི་མེ། ད་ལྷོ་ནས་ལྷོ་ནུབ་རིམ་པ་ནས་འདི་ལྷོ་ཕྱོགས་རེད་མོ། དེ་ནས་འདི་ལྷོ་ནུབ་ར་དེ་མོའི་རིམ་པ་ལྟར་དུ་གནས་ཡོད་གི་དུ་གསུང་གི་འདི་རེད། ལི་མེ་འཁོན་ས་དོར་ཅག་ཁྱི་རྣམས་ཁམས་ཀྱི་གངས་རི་གཟན་ཤིང་བཟོ་ལོང་། འོ་དེ་ལྟ་བུའི་བར་སྐབས་རྣམ་པ་བརྒྱད་ཡོད་ནོ་འདི་རེད། བར་སྐབས་རྣམ་པ་བརྒྱད་པོ་འདི། བར་སྐབས་རྣམ་པ་བརྒྱད་པོ་འདི། ཕོ་མོ་གི་དབྱེ་བ་འདི་གང་རེད་ཟེར་ན། ཕོ་མོའི་དབྱེ་བ་ནི་དོར་ཅག་ཁྱི་རྣམས་ཁམས་ཀྱི་གངས་རི་བཞི་བོ་འདི། ད་དོར་ཅག་ད་གི་ཁྱི་རྣམས་ཁམས་ཀྱི་གངས་རི་དེ་བཞི་བོ་འདི་མོ་རེད། ཕོ་རེད་ཡིན་དུ་སོང་། ཕོ་མོའི་དབྱེ་བ་ནི་ད་ལྟ་ཕོ་མོའི་དབྱེ་བ་ད་ཁྱི་ཁམས་ཀུན་བཞི་ཕོ་ལ་སོང་། དེ་ནས་ལི་མེ། འཁོན་ས་ལི་མེ་བཟོ་ལོང་གཟན་ཤིང་དེ་བཞི་བོ་དེ་མོ་ཡིན་ནོ་དེ་རེད། ད་ལྟ་གི་འུ་ཆོའི་བར་སྐབས་བརྒྱད་པོ་ན་ཕོ་དང་མོ་གི་ཁྱད་པར་དེ་རེད། ཕོ་བཞི་མོ་བཞི་ཡིན་ནོ་དེ་རེད། དེ་ནས་ད་བརྒྱད་པོ་རིམ་པ་བཞིན་དུ་གཉིས་གཙང་རང་བྱ་བཞིན་ནོ་དེ་རེད། ད་འུ་ཆོས་འདི་ནས་གང་བྱ་དགོས། ཡར་ནང་ནས་སྨེ་བ་ངོས་འཛིན་གྱི་ཐད་ཀར་གང་ཟག་དེ་ཕོ་ཡིན་ན་ཆོག་གི། མོ་ཡིན་ན་ཆོག་གི། དེ་ལོ་རེའི་ཕོ་དང་མོ་གི་ཁྱད་པར། ལོ་གཉིས་ཕོ་དང་མོ་གི་ཁྱད་པར་གྱི་སྟེང་ནས་གཡས་སྐོར་དང་གཡོན་སྐོར་གྱི་ཁྱད་པར་འཇོག་ནོ་དེ་རེད། ད་སྨེ་བ་རྩ་ཚིག་གི། ད་ཐེངས་འདི་ནས་བར་ཁྱད་ཀྱི་སྐབས་ཐོག་ནས་དེ་མ་ཡིན་པར། གང་ཟག་ལོ་རེའི་ཕོ་ཡིན་ན་ཆོག་གི། མོ་ཡིན་ན་ཆོག་གི། དེ་ལ་ལྟོས་པ་མེད་པར་གང་ཟག་ཕོ་དང་མོ་གི་ཁྱད་པར་གྱི་སྟེང་ནས་ཅི་དེ་སྐྱེས་སྤར་དང་བབས་སྤར་གྱི་ཁྱད་པར་ངོས་འཛིན་དགོས་ནོ་དེ་མོ་ཟིག་རེད། ད་ལྟ་གང་རེད་ཟེར་གྱི་ན་འདི་སྔོན་འགྲོ་གི་ནང་འདི་མོ་གསུངས་གི། གང་ཟག་སྐྱེ་བ་ལི་མེ་འཁོན། བུད་མེད་ཁམས་མེ་ཁེན་ཕྱོགས་འགོར། ལོ་རེ་སྤར་ཁ་རེ་བཞིར་སུ་དག་གསུང་གོ་གི། ད་འདི་ཆི་གསུང་གོ་ནི་རེད་ཟེར་ན། འུ་ཆོས་འདི་དཔེ་བརྗོད་བུ་དོན་གྲུབ་ཀྱི་ལོ་སུམ་ཅུ་སོ་གཅིག་ཡིན་ད། ད་འདི་བུ་དོན་གྲུབ་དེ་བུ་ཟིག་རེད། ད་ཞི་ལུ་ཟིག་སྐྱེས་པ་ཕོ་མོ་གཉིས་ཀྱི་ནང་གི་སྐྱེས་པ་ཕོ་ཟིག་རེད། དེ་དུས་ད་དེ་སྤར་ཁ་དེ་རྩིས་ཚུལ་གི་ཆི་མོ་རྩི་གོ་གི། དེ་བབས་སྤར་དེ་རྩིས་ཚུལ་གི་ཆི་མོ་རྩི་གོ་གི་ཟེར་ན། གང་ཟག་སྐྱེ་བ་ལི་མེ་འཁོན་ཟེར། ལི་མེ་ནས་རིམ་པ་འཁོན་ས་དོར་ཅག་ཁྱི་རྣམས་ཟེར་འདི་མོ་རྩི་གོ་གི། ད་ཁ་སང་གི་ལོ་28ཅན་པོ་ལོ་20ཅན་པོ་དེ་མོ་ཟེར། ཅི་དཔེ་བཞག་ན་དེ་རེད། ད་འདི་མིང་སྒྲོལ་མ་ཟེར་ཁ་ཡིན་ན་སྒྲོལ་མ་ཟེར་འཇོག་གི་ཅིག་གི། འོ་ད་སྒྲོལ་མ། ད་ནི་འདི་ཡི་གེ་ཆིག་ག་རེ་མེད་ཀ་སྒྲོལ་མ། འོ་དེ་རེད། ད་བུ་དོན་གྲུབ་ཀྱི་ད་ལྟ་གི་བབས་སྤར་རྩི་ཁ་ཡིན་ན་གང་ཟག་སྐྱེ་བ་ལི་མེ་འཁོན་ཟེར་གོ་ནོ། འདི་ནས་ལི་མེ་འཁོན་ས་དེ་མོ་རྩི་དགོས། ད་རྩི་སྟངས་རང་ཆི་རེད་ཟེར་ན། འདི་ནས་རིམ་པ་ལྟར་དུ་དེད་ནས་སོང་ནས་འདི་31ཅན་པོ་དེ་གྲངས་ཀ་དེ་ལོ་དེ་གང་ཁེལ་ན་དེ་གི་དེ་འདི་བབས་སྤར་རེད། དཔེར་ན་ད་ཅི་འདི་བུ་དོན་གྲུབ་ཀྱི་ཅི་བབས་སྤར་ནང་རྩི་ཁ་ཡིན་ན་ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10དེ་མོ་སྐོར་ར་ད་རིམ་པ་ལྟར་དུ་རྩི་དགོས་རྩི་ཡི་སྐྱ་ག་ད་ཅི་མོ་རྩི་དགོས་ནི་རེད། གཅིག 10 20 30ཟེར་བ་སོང་ན་འགྲིག་དོ་ནི་རེད། འདི་ཟུར་བཞི་བོ་དེ་10་10་10བརྩིས་ན་ད་གཅིག་རེ་གཅིག་རེ་དེ་ནས་སོང་བརྩིས་ན་ར་གཅིག་པ་ཞིག་ཅང་བརྗེ་བ་རེད། དེའི་རྒྱུ་མཚན་གྱིས་ད་བུ་དོན་གྲུབ་ལོ་31ཅན་པོ་འདི་སྐྱེས་སྤར་གང་རེད་ཟེར་གྱི་ན་གཅིག 10 20 31གཟན་ཤིང་ནི་རེད། བུ་དོན་གྲུབ་ཀྱི་སྐྱེས་སྤར་དེ་གཟན་ཤིང་རེད། གཟན་ཤིང་། འོ། བུ་དོན་གྲུབ་ཀྱི་སྐྱེས་སྤར་དེ་གཟན་ཤིང་རེད། ད་བུ་མོ་སྒྲོལ་མ་ལོ་28ཅན་པོ་འདི། དེ་ནས་བབས་སྤར་དེ་གང་རེད་ཟེར་གྱི་ན། ད་འདི་གང་ཟག་སྐྱེ་བ་ལི་མེ་འཁོན། བུད་མེད་ཁམས་མེ་ཁེན་ཕྱོགས་འགོར་ཟེར། ཁམས་ཆུ་ནས་ཁེན་ཕྱོགས་འདི་གཉིས་འགོ་བཟུང་ན་གཉིས་གཡོན་སྐོར་འཇུག་གོ་གི་ད་གསུང་གོ་ནི། དེ་དུས་ད་བུ་མོ་སྒྲོལ་མ་ལོ་28ཅན་པོ་འདི་བབས་སྤར་དེ་གང་རེད་ཟེར་གྱི་ན་གཅིག 10 དེ་ནས་20 01 02 03 04 05 06 07 08 འོ་དེ་ཅི་གོ་ག་ད་འདིར་བུ་མོ་སྒྲོལ་མ་ལོ་28ཅན་པོ་འདི་བབས་སྤར་དེ་འཁོན་ས་ཡིན་ནོ་ལྟར། བུ་མོ་སྒྲོལ་མ་གི་བབས་སྤར་དེ་གང་རེད་ཟེར་གྱི་ན་འཁོན་ས་རེད་ཟེར་གྱི་རེད། འོ་ད་དེ་འདི་ན་ཀུན་པོ་ཤེས་ནོ། འོ་དེ་མོ་ཟེར། ད་སོ་སྟངས་ར་འོ་དེ་མོ་ཟེར། འུ་ཅི་འདི་ཧིང་ངོ་ནས་དེ་སི་ན་ར་དེ་ནང་བཞིན་གྱི་ཚིག་གོ། ད་ ད་འདི་སྤྱིར་བཏང་བཟོ་གི་དཔེར་ན་ད་འདི་མི་གཞིར་བཞག་ནས་བརྩིས་མ་བཏང་ན་རང་ལུགས་ཀྱི་སྟེང་བརྩིས་ན་ཡང་ཆོག་ད་ཆི་མི་སྲིད་གི་གི་ཆི་བོད་དོན་གྲུབ་ལོ་30་ཅན་འདི་བད་པར་དུ་གཟན་ཤིང་ཟེར་ནོ་དེ་རེད། ད་ད་ལྟ་གི་དེ་སྤྱིར་བཏང་མ་ཡིན་པའི་རྩི་ལུགས་གཞན་པ་འདི་གང་རེད་ཟེར་གྱི་ན། ད་གང་ཟག་གཅིག་ལ་མི་ནི་ཁོ་ཟིག་འདི་ནས་བརྩི་དགོས་བ། ལུ་མེ་དང་ཁམས་མཁྲིས་གཉིས་ཀྱི་སྟེང་ནས་རང་ལུགས་བརྩིས་སོང་ན་ཆོག་གི། དཔེར་ན་1་13་25་26་27་28་29་30་31་ཟེར་ནས་གཅིག་པ་གཅིག་རྐྱང་བྱས་ནས། དེ་ནང་ཚན་གྱི་བུ་མོ་སྒྲོལ་མ་ཡིན་ན་ད་བུད་མེད་ཡིན་པའི་སྟབས་ཀྱིས་གང་ཟག་སྐྱེས་པ་ལུས་གནས་ཀུན་ནས་བུད་མེད་ཁམས་ནས་ཁམས་ཕྱོགས་འཁོར་སོང་ནོ་ད་ཁམས་མཁྲིས་ནས་ཁམས་ནས་ཁམས་ཕྱོགས་འཁོར་གྱི་འདི་ར་ཁམས་མཁྲིས་ནས་བརྩི་དགོས་པ། དེ་བས་དུས་དཔེར་ན་ལོ་28ཅན་མོ་དེའི་བུ་མོ་སྒྲོལ་མ་གི་བད་པར་དེ་གང་ཟེར་གྱི་ན་ཁུན་སན་ནོ་ད་རེད། བུ་དོན་གྲུབ་ཀྱི་ལོ་31་རེད། དེ་དུས་ད་སྐྱེས་པར་དུ་བཙའ་ཚུལ་གྱི་ངེས་པར་དུ་ཨ་མ་གི་ལོ་ཆེན་ཤེས་དགོས་ནས། ཨ་མ་གི་ལོ་ཆེན་མ་ཤེས་ཁྱོད་ནི་འདི་སྐྱེས་པར་བཙའ་ས་ཡོད་ནི་མ་རེད། ད་གི་ད་ཨ་མའི་ལོ་ཏོག་ཆི་ཟེར་ཟེར་ན་དོན་གྲུབ་ཀྱི་ལོ། བུ་དོན་གྲུབ་ཀྱི་ལོ་31་རེད། དོན་གྲུབ་ཀྱི་ཨ་མའི་ལོ་51་ཡིན་ཁ་ཡིན་ན། ད་དོན་གྲུབ་ཀྱི་ཨ་མའི་ལོ་51་གང་ཞིག་ཡན་སྣ་འཇོག་དགོས། དེ་དུས་52། དེའི་སྟེང་ནས་བུ་དོན་གྲུབ་ཀྱི་ལོ་དུ་མ་ར་འཐེན་འཇོག་དགོས། ད་ད་ག་ཆི་ལྷག་གི་ཟེར་ན་21་ལྷག་ག་འོ་ད་21་ཟེར་འདི། བུད་མེད་ཁམས་ནས་ཁམས་ཕྱོགས་འཁོར་ཟེར་གོ་ད་དེ་ལོ་21་ཅན་པོ་དཔེར་ན། 11 13། དེ་ནས་14 15 16 17 18 19 21། འོ་ད་བུ་དོན་གྲུབ་ཀྱི་ཨ་མའི་ལོ་51་ཡིན་ཁ་ཡིན་ན་བུ་དོན་གྲུབ་ཀྱི་སྐྱེས་པར་དོ་གང་རེད་ཟེར་གྱི་ན་ལུ་མེ་རེད་ཟེར་གྱི། འོ་ད་ལྟ་དེ་མི་སྲིད་པ་གི་སོ་སོ་གི་ཨ་མ་གི་ལོ་གི་གང་ཡིན་ན་དེའི་ལོ་གི་སྟེང་ཞིག་བསྣན་ནས་དེའི་ལོ་གི་སྟེང་ནས་ད་རྩི་བྱའི་གང་ཟག་དེ་ལོ་དུ་མར་ཁ་ཁྲི་ཟེར་ན་ད་ཨ་མའི་ལོ་ཁ་རེ་མར་བླངས་ཡིན་ད། དེ་གི་ད་ལྟ་ཁ་ཨ་མ་ལོ་ཆེ་ལགས་ད་འདི་མི་རྩིས་ནི་རེད། ད་ལྟ་གི་པར་གི་གང་གིས་ན་ད་ཁོའི་སྐྱེས་པར་ཡིན་ནི་རེད། འོ་ད་ལྟ་རྣམ་པ་ཚང་མས་ཤེས་དགོས་ན་ཕར་སྐད་ཤེས་དགོས། ད་ལག་ཤེས་ངོས་ནས་སྟངས་དེ་ནང་བཞིན་འདུག་ཅི་གང་ཟག་སྐྱེས་པ་ལུས་གནས་ཀུན་བུད་མེད། ཁམས་ནས་ཁམས་ཕྱོགས་འཁོར་ཟེར་གོ་ནོ་དེ་ནང་བཞིན་རང་ལོ་ཡིན་ན། བུ་ཡིན་ན་དེ་ནི་ད་སྐྱེས་པ་ཟེར་ན་1 13་ཟེར་དེ་ནས་གསུམ་འཁོར་སོང་ཟེར་གི། བུད་མེད་ཟེར་ན་དེ་ནི་ཁམས་མཁྲིས་ལས་ར་1 13་ཟེར་དེ་མི་ཟེར་ཡོང་སྐོར་ཟེར་གོ་གི། དེ་དུས་སྤར་ཁ་ཟེར་སྟངས་འདྲ་བོ་དེ་མི་ཟེར་རེད། དེ་ཡིན་ད། དེ་ནས་ལོ་རེའི་སྤར་ཁ་རེ་བཞིར་ཟེར་ཟེར་གོ། ད་ལོ་རེ་རེའི་སྤར་ཁ་རེ་རེ་གི་ཡིན་རྒྱུ་མིན་ནོ། འོ་དེ་ཡིན་ཟེར། དེ་ནས་ཞག་རེའི་སྤར་ཁ་འཁོར་ཚུལ་ནི་སྟག་ཟླ་13་ལས་ཡི་ཚེ་སོང་གོ། ད་ཨ་ཅེ་ཞག་མ་རེ་རེའི་སྤར་ཁ་འཁོར་ཟེར་སྟངས་ནང་དུ་རེད། དེའི་ཚེ་གི་སྟག་ཟླ་13་ལས་ཡི་ཚེ་གོ་ད་སོང་གོ། ད་ག་ཅེ་ནག་སི་མི་ཟེར་ལྟར་ན་འདི་བོད་ཟླ་དང་པོ་འདི་སྟག་ཟླ་བ་ཁེལ་གོ་ནོ་དེ་རེད། སྟག་ཟླ་བ་གི་ཚེས་པ་དང་པོ་འདི་གང་གི་ཚེས་ན་ལུ་མེ་གི་ཚེས་གི་ད་ཟེར་གོ། དེ་དུས་ཚེས་པ་གཉིས་པ་དུ་ལུ་མེ་ཁུན་ས་ར། དེ་ནས་ཚེས་པ་གསུམ་དུ་དོར་ལྕགས། ཚེས་པ་བཞི་དུ་ཁྱི་ནམ། ཚེས་པ་ལྔ་ཀུན་རི་ཁམས་མཁྲིས། དེ་ནས་ཀུན་རི་གཟན་ཤིང་ཟོར་མོ་དེ་ནས་རིམ་པ་ལྟར་དུ་ད་ཉི་མ་རེ་རེ་གི་སྤར་ཁ་དེ་ནས་འཇུག་ནོ་དེ་རེད། དུ་སྟག་རྟ་ཁྱི་གསུམ་པོ་ཟླ་བ་རེ་རེ་ཉི་མ་30 30་ནོ་ཉི་མ་དང་པོ་དུ་དེ་ནས་ལུ་མེ་གི་ཚེས་གི་ད་ཟེར་གོ་ནོ། བྱི་འབྲུག་སྤྲེལ་གསུམ་ཁམས་མཁྲིས་ཟེར་ད་གསུངས་གོ་གི། ད་བྱི་བ་ཟླ་བ་དང་འབྲུག་ཟླ་བ་དང་སྤྲེལ་ཟླ་བ་དེ་དག་གི་ཚེས་པ་དང་པོ་དུ་ཁམས་མཁྲིས་ཚེས་གི་ཟེར་གོ་ནི་རེད། དེ་ནས་བྱ་གླང་སྟག་གསུམ་དོ་ཡི་ཚེས་ཟེར། ད་བྱ་ཟླ་བ་དེ་ནས་གླང་ཟླ་བ་སྦྲུལ་ཟླ་བ་དེ་དག་གི་ཚེས་པ་དང་པོ་དུ་དོར་ལྕགས་ཀྱི་ཚེས་གི། དེ་ནས་རིམ་པ་ལྟར་དུ་དཔེར་ན་ད་དོར་ལྕགས་ཀྱི་ཚེས་གི་དེ་ནས་ཚེས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་ད་ཐེངས་གི་ཟླ་ཁོངས་འདི་འདི་ཟིན་ཁ་ཡིན་ན་གི་ཅི་བྱ་ཟླ་བ་ཟིན་ཁ་ཡིན་ན་དེའི་ཚེས་པ་བརྒྱད་དུ་ཁུན་ས་ཟེར་ཁ་ཡིན་ནོ། འོ་ད་དེ་ནང་ཚན་གི་དེ་མིང་ཟེར་གོ་གི། ཕག་ལུག་ཡོས་གསུམ་གཟན་མཁྲིས་ཟེར་དུ་གསུངས་གོ་གི། ད་ད་ཐེངས་ཟླ་ཁོངས་འདི་ཕག་ཟླ་བ་ཟིན་ཁ་གི་འདི་ཚེས་པ་བརྒྱད་དུ་གི་ཅི་གང་ཁེལ་གི་ད་ཁ་ཡིན་ན་ཕག་ལུག་ཡོས་གསུམ་གཟན་མཁྲིས་ཟེར་གི། ད་གཟན་ཤིང་འདི་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་ཐེངས་ཟླ་ཁོངས་འདི་ཕག་ཟླ་བ་ཟིན་ན་འདིའི་ཟླ་ཁོངས་ནང་གི་འདི་གང་རེད་ཟེར་ན་ཀུན་རི་ཟེར། འདི་རེད་ན། ལུ་མེ་ཁུན་ས་དོར་ལྕགས་ཁྱི་ནམ་ཁམས་མཁྲིས་ཀུན་རི་ཟེར། འདི་གི་ཀུན་རི་ནོ་དེ་ཚེས་བརྒྱད་གི་སྤར་ཁ་དེ་ཀུན་རི་ཟེར་རེད་ཟེར་གྱི། དེ་ནང་བཞིན་གི་ཟེར་གོ། ད་ཉི་མ་རེ་རེ་གི་སྤར་ཁ་འཆར་ཚུལ་འདྲ་བོ་དེ་མི་ཟེར། ད་གི་ད་དུས་ཚོད་རེ་རེའི་སྤར་ཁ་འཆར་ཚུལ་ཟེར་ནོ་ད་རེད། ད་དེ་མི་ཆི་མི་འཆར་གི་ཟེར་གྱི་ནི་འདི་ནག་སེ་སྔོན་འགྲོ་གི་ནང་དུས་ཚོད་སྤར་ཁ་ངོས་འཛིན་ཚུལ། ཉིན་རེའི་སྤར་ཁ་ཐོག་མར་བཞེད། གནམ་ལོ་ཡོས་ནས་ཉིན་བཞིན་དུ། སྤར་ཁ་ཉིན་རྒྱུན་མཚན་རྒྱུན་འཁོར། དུས་ཚོད་དམ་པ་བཞི་གསལ་བའི། བཞི་ཆ་གསུམ་ནི་སྤར་ཁ་རེ། རྒྱས་པའི་ཡུན་དུ་རགས་པར་བཤད། ཞིབ་པར་མན་ངག་སྦྱར་ནས་ཤེས། ཞིབ་པའི་མན་ངག་སྦྱར་ནས་ཤེས་དུ་གསུངས་འདུག་འོ་ད་རེད། ད་ནི་དུས་ཚོད་དང་སྦྱར་ཚུལ་རེད། ཅིག་གོང་ནས་བརྗོད་ནས་ད་ཐེངས་ཀྱི་ཟླ་ཁོངས་འདི་སྟག་ཟླ་བ་ཟེར་ན། འདིའི་ཚེས་པ་དང་པོ་དུ་གང་གི་ཚེས་གི་ལུ་མེ་གི་ཚེས་གི། ད་དེ་རིང་འདི་ད་ལྟ་གི་སྟག་ཟླ་བ་ནས་ཚེས་པ་དང་པོ་ཉི་མ་ཡིན་ཁ་ཡིན་ན་དེའི་ཚེས་པ་དང་པོ་ཉི་མ་དུ་སྤར་ཁ་གང་ཡིན་གི་ལུ་མེ་ཡིན་གི། ལེབ་བེ་ཡིན་དུས་ནམ་ལངས་ཡུལ་ནས་བར་སྐབས་དེ་ལེབ་བེ་འཆར་གི། ལེབ་བེ་འཆར་ཚུལ་གི་ད་འདི་སྐབས་ཐོག་ནས་ཁ་སང་གི་ཅི་ད་ལྟ་གི་སྨེ་བ་བཤད་དུས་སྨེ་བ་རེ་རེ་གི་ཡུན་ཚད་ད་སྐར་མ་80་80་ཡོད་གི་ནོ་ད་རེད། པེ་ཅིན་ཟེར་ད་རྒྱ་ནག་གི་དུས་ཚོད་ཅན་པོ་ཡིན་ན་སྐར་མ་80་ཡོད་གི་ནོ་ད་རེད། ད་འདི་བར་སྐབས་སྐབས་ཐོག་ཡ། འདི་སྟག་ཟླ་བ་གི་དེ་རིང་ཚེས་པ་དང་པོ་ཡིན་ག་ནི་དེ་རིང་ཚེས་པ་དང་པོ་གི་སྨེ་བ་དེ་གང་རེད། ལེབ་བེ་རེད། ལེབ་བེ་ཡིན་ན་དེའི་ནམ་ལངས་ཡོས་གི་དུས་ཚོད་6་ནས་7་ནས་བདུན་ད་དུས་ཚོད་6་ནས་ནམ་ལངས་ཡོས་གི་དུས་ཚོད་ད་ཁེལ་ཡོད་ནོ་ད་རེད། དུས་ཚོད་དེ་རིང་བོད་ཟླ་གི་སྟག་ཟླ་བ་གི་ཚེས་པ་དང་པོ་ཡིན་ན་འདི་ན་ད་ནངས་གི་དུས་ཚོད་6་གི་ཐང་སྨེ་བ་གང་ཆགས་གི། ལེབ་བེ་ཆགས་གི། རྒྱུ་མཚན་གང་རེད། སྟག་རྟ་13་ལེ་ཡི་ཚེས་ཟེར་གི་ནོ། འདི་ཚེས་པ་ནི་ཚེས་པ་དང་པོ་ད་ལེ་གི་ཟེར་གི་ནོ། དེ་རིང་གི་ཚེས་པ་འདི་ལེབ་བེ་ཡིན་ནོ། དེ་རིང་གི་ཚེས་པ་ལེབ་བེ་ཡིན་ནོ། དེ་རིང་གི་དུས་ཚོད་ད་ལྟ་ནམ་ལངས་ཡོས་གི་དུས་ཚོད་འདི་ལེབ་བེ་གི་འཛིན་གི་ནོ་ད་རེད། དུས་ཚོད་སྐར་མ་ཆི་མོ་ཟིག་གི་ཡུན་ཚད་ད་ལེབ་བེ་གི་འཛིན་གི། བར་སྐབས་8་གི་ནང་གི་ལེབ་བེ་གི་དུས་ཚོད་ཆི་མོ་ཟིག་གི་ཡུན་ཚད་ད་འདང་གི་ཟེར་གྱི་ན་སྐར་མ་90་ཐམ་པ། དུས་ཚོད་1་ར་ཚེག་པ་6་གི་སྟེང་ནས་7་ར་ཚེག་པ་བར་དུ་ལེབ་བེ་གི་འཛིན་གི། དེ་ནས་7་ར་ཚེག་པ་ནས་8་9་ཐམ་པ་བར་དུ་ཁོན་ས་གི་འཛིན་གི་རེད། དེ་མིན་རིམ་པ་ལྟར་དུ་འགོར་ན་ཉིན་དཀར་ད་ལྟ་གི་ཉིན་དཀར་བར་སྐབས་8་གི་སྐོར་ར་ཞིག་མཚན་མོ་སྐོར་ར་ཞིག་དེ་བསྡོམས་པས་ཉིན་ཞག་གཉིས་ཀ་སྐོར་ར་གཉིས་ཡོད་གི་ནོ། དེ་ད་ལྟ་གི་གཉིས་བར་སྐབས་ཚེས་ལ་འཆར་ཚུལ་འགྲོ། བར་སྐབས་དུས་ཚོད་ལ་འཆར་ཚུལ་འགྲོ་དེ་མི་ཟེར། དེ་ནང་བཞིན་གི་ད་ཐེངས་ཟླ་གོང་དུ་ཕག་ཟླ་བ་ཟེར་ན་དེ་རིང་ཕག་ཟླ་བའི་ཚེས་པ་2་ཡིན་ག་ཡིན་ན། ད་ཕག་ཟླ་བའི་ཚེས་པ་དང་པོ་དེ་ཆི་ནས་བརྩི་ཡོད་གི། ཟིན་གྱིས་བརྩི་ཡོད་གི། ད་དེ་རིང་ཕག་ཟླ་བའི་ཚེས་པ་2་ཡིན་ག་ཡིན་ན་ཟིན་ཤིང་ཟོར་ལོང་ཟེར། དེ་རིང་ཕག་ཟླ་བ་གི་ཚེས་པ་2་ཡིན་ག་ཡིན་ན་དེ་རིང་གི་བར་སྐབས་དེ་ཟོར་ལོང་རེད། ཟོར་ལོང་ཡིན་དུས་ནམ་ལངས་ཡོས་ནས་དུས་ཚོད་6་ནས་7་ར་ཚེག་པ་བར་དུ་ཟོར་ལོང་རེད། དེ་ནས་7་ར་ཚེག་པ་ནས་9་བར་དུ་ལེབ་བེ་རེད། དེ་ནས་9་ནས་10་ར་ཚེག་པ་བར་དུ་ཁོན་ས་རེད་ཟེར་ནོ། དེ་མིན་རིམ་པ་ལྟར་དུ་འཛིན་དུ་འཇུག་ནོ་འདི་ད་གི། སྨེ་བ་དུས་ཚོད་ལ་འཆར་ཚུལ་དེ་མོ་ཟིག་རེད། དེ་ནས་འདི་ཞུ་ག་ནི་བར་སྐབས་ཀྱི་སྟེང་ནས་བར་སྐབས་ཀྱི་འགྲེལ་བཤད་ཡིན་ན་ད་བར་སྐབས་བཟང་བཞི་ངན་བཞི་དེ་མོ་སྐོར་མང་བ་ཟིག་གི་འདུག་ད་སང་ཉིན་བཤད་རྒྱུ་དེ་ཚིག་གི་མང་ད་ན་ཡང་ཚིག་གི་མི་འགྲིག་གི། འོ་ད་དེ་རིང་འཆད་ཁྲིད་དེ་མོ་ཟིག་རྣམ་པ་ཚང་མ་དེ་ནས་བཀའ་དྲིན་ཆེ། ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་ཁ་སང་གི་ཅི་ཨ་ཁུ་ལྷ་མོ་ཚུལ་ཁྲིམས་ཚང་གི་བརྩམས་ནི་གི་ནག་རྩིས་སྔོན་འགྲོ་གི་ནང་གི་སྤར་ཁའི་སྐོར་དུ། ད་སྤར་ཁ་ཚེས་ལ་འཆར་ཚུལ། དེ་ནས་ད་གང་ཟག་ཞིག་གི་སྐྱེས་སྤར་བུ་སྤར། དེ་ནས་དུས་ཚོད་རེ་རེ་སྤར་ཁ་འཆར་ཚུལ་དེའི་སྐོར་དུ་རྣམ་པ་ཚང་མ་ཆ་ཚང་ན་ཞུས་ཟིན་ནོ་དེ་རེད། དེ་ནས་ད་དེ་རིང་སྐབས་སུ་བབ་པ་སྤར་ཁའི་བཟང་བཞི་ངན་བཞི་ཟེར་གོ་ནོ། སྐབས་ཐོག་དེ་ཁེལ་དེ་ཟིན་དེ་རེད། དེའི་ཚིག་གི་ད་འདི་ནས་སྤར་ཁའི་བཟང་བཞི་ངན་བཞི་ཟེར་གི་ནོ་རྒྱུ་འདི་ཆོད་དུ་ངོ་སྤྲོད་དུ་བྱེད་རྒྱུ་དེ་ཡིན། དེ་ནས་འདིར་སྔོན་འགྲོ་གི་ནང་ནས་བཟང་བཞི་ངན་བཞི་ངོས་འཛིན་ནི། གནམ་ནས་ས་སྟེ་ལྕགས་རི་བརྐོ། རླུང་གིས་ཤིང་གཅོད་མེ་ཆུ་བསྐོལ། དེ་དག་གནམ་སྨན་རབ་ཀྱི་རབ་ཏུ་གསུངས་གོ། ད་འདི་གནམ་སྨན་ཟེར་གྱི་ཟིག་སྲོག་འཚོ་ཟེར་གྱི་ཟིག་དཔའ་སྐྱེད་ཟེར་གྱི་ཟིག་དེ་མོ་གི་ད་ཡག་པོ་གི་སྐོར་ཚོ་གི། དེ་ནས་ད་བཟང་བཞི་ངན་བཞི་ཟེར་གི་འདུག་ཡོད་ན་བཟང་བ་བཞི། དེ་ནས་མི་ཡག་ངན་པ་བཞི། འོ་དེ་ཡོད་གི། དེའི་ཚིག་གི་སྐབས་ཐོག་དེ་ནས་གི་ཅི་ད་བཤད་རྒྱུ་དེ་རེད། ད་འདི་གནམ་སྨན་ཟེར་གོ་ནོ། སྲོག་འཚོ་ཟེར་གོ་ནོ། དཔའ་སྐྱེད་ཟེར་གོ་ནོ། བྱ་ལོན་ཟེར་རྒྱུ་འདི་བཞི་བོ་དེ་ཡག་པོ་བྲིས་སུ་གཏོང་ནོ་དེ་རེད། བཟང་བཞི་དང་ངན་བཞི་ཟེར། བཟང་བཞི་བོ་དེ་དེ་རེད། དེ་ནས་ངན་བཞི་ཟེར། ངན་པ་བཞི་བོ་དེ་གནོད་པ། བརྡེག་གཅོད། འཇིགས་ཉེན། ལུས་ཆད་ཟེར་གོ་ནོ་དེ་བཞི་བོ་དེ་ངན་བཞི་ཟེར་གོ་ནོ། དོན་པོས་དེ་ཡང་བཟང་བཞི་ངན་བཞི་ཟེར་གོ་ནོ་དེ་རེད། དེ་ནས་ད་དེ་རིང་གི་ཅིག་བཟང་བཞི་ངན་བཞི་འདོགས་བྱ་རྒྱུ་རེད། བཟང་བཞི་ངན་བཞི་ད་མི་རེ་རེ་གི་བཟང་བཞི་ངན་བཞི་དེ་ཆི་མོ་ངོས་འཛིན་དགོས་གི་ཟེར་གྱི་ན། ད་འདི་ནས་གནམ་ནས་ས་སྟེ་ལྕགས་རི་བརྐོ། རླུང་གིས་ཤིང་གཅོད་མེ་ཆུ་བསྐོལ། དེ་དག་གནམ་སྨན་རེད། རབ་ཀྱི་རབ་རེད། ད་ཡག་པོའི་ནང་གི་ཡག་པོ་རེད། དེ་དག་གནམ་སྨན་ལ་ཁེལ་ཡོད་གི་ད་ཟེར་གི། ད་འདི་གནམ་སྨན་ལ་ཁེལ་དོགས་ཆི་ཟེར་གོ་ནི་ཟེར་ན། སྐབས་ཐོག་འདི་ནས་ཁ་སང་གི་ཅིག་དཔེ་བརྗོད་འཇོག་རྒྱུ་བོ་དོན་གྲུབ་ལོ་31་ཅན་ཟིག་གི་བུ་སྤར་གི་རྒྱབ་རྩིས་ནས་འདི་དེའི་བུ་སྤར་དེ་ཟིན་ཤིང་ཟིག་གི་ཁེལ་ནོ་དེ་ཡིན་ད། ད་ཁ་སང་གི་ཅིག་རྩིས་ནོ་གང་ཟག་སྐྱེ་བ་ལེན་ནས་འཁོན་ཟེར་ནས་ད་དཔེར་ན། 1། 1། 10། 20། 30། 31། དེ་མོ་ཟེར་ན་ཆོག་ད་དེ་མ་ཡིན་པའི་གང་ཟག་སྐྱེ་བ་དེ་ད་ལེན་ནས་འཁོན་ཟེར་ན་འདི་གི་ལུ་མེ་ཡོད་གི་ནི། ལུ་མེ་ནི་འཁོན་ས་ཡིན་འཇོག་གི་ནོ། བུད་མེད་ཡིན་ན་ཁ་མཆུ་ནི་ཁེངས་ནམ་འཇོག་གི་ནོ། གཡོན་སྐོར་ཡིན་འཇོག་གི་ནོ། ད་ཀུན་པོའི་ཁ་སང་ཞུས་ནོ་ཁ་ཚང་ཤེས་ཡོད་ཀྱི་རེད། དེའི་ཚིག་གི་ད་བུ་དོན་གྲུབ་ལོ་31་ཅན་འདི་སྤར་རྩིས་ཁ་ཡིན་ན་1། 10། 20། 30། 31་གི་ཟིན་ཤིང་དང་ཁེལ་ནི་རེད། དེ་དུས་ད་འདི་བུ་དོན་གྲུབ་ལོ་31་ཅན་འདི་གནམ་སྨན་དེ་གང་ཁེལ་རོགས་གི་ཟེར་གྱི་ན། འདི་དཔེ་ཆ་གི་ནང་མི་འདི་ཟེར་བ་རླུང་གིས་ཤིང་གཅོད་དོ་ད་གསུངས་གོ། ད་འུ་ཅག་སྐབས་ཐོག་འདི་གི་བུ་དོན་གྲུབ་གི་བུ་སྤར་དེ་ཟིན་ཤིང་ཡིན་ནོ། ཟིན་ཤིང་ཡིན་དུས་བུ་སྤར་ཟིན་ཤིང་ཅན་འདི་གནམ་སྨན་དེ་གང་འོག་གི་ཟེར་ན་རླུང་ རླུང་གིས་ཤིང་གཅོད་ཟེར། བཟོ་རླུང་ཕྱོགས་ཡོད་གི་ཟེར་གོ་ནི། བཟོ་རླུང་དེ་སྤར་ཁའི་རྒྱབ་ཀྱི་ནང་ནས་ཟིན་ཤིང་དེ་ཤར་ཕྱོགས་ནས་ཡོད་གི། བཟོ་རླུང་དེ་ཤར་ལྷོ་མཚམས་ནས་ཡོད་གི། དེ་ནས་ལི་མེ་དེ་ལྷོ་ཕྱོགས་ནས་ཡོད། དེ་ནས་འཁོན་ས་དེ་ལྷོ་ནུབ། དོ་རྒྱག་ནུབ་ཕྱོགས། དེ་ནས་ཁེངས་ནད་ནུབ་བྱང་། ཁམས་ཀྱི་བྱང་ཕྱོགས། ཀུན་རི་བྱང་ཤར་མཚམས་ནས་ཡོད་ནོ་དེ་གནས་ས་ཕྱོགས་དེ་ངེས་པར་དུ་ངོས་འཛིན་དགོས་ནོ་དེ་རེད། དེ་དུས་བད་ཕུར་ཟིན་ཤིང་ཅན་ཟིག་གི་གནམ་སྨན་དེ་གང་གི་ཕྱོགས་གི། བཟོ་རླུང་ཕྱོགས་གི་ཟེར་དགོས་ནོ། བཟོ་རླུང་དེ་གང་ནས་ཡོད་གི། ཤར་ལྷོ་མཚམས་ནས་ཡོད་གི། དེ་དུས་ད་བོད་དོན་གྲུབ་ལོ་31ཅན་དེ་ད་ལོ་བྱ་བ་ཞིག་ད་ལོ་31ཅན་དེ་བྱ་བ་དེ་བྱེད་དགོས་ན་དེ་ཚོང་དུ་ཁ་བརྒྱབ་ན་ཆོག་གི། ཤེས་རིག་ཡོན་ཏན་སློབ་ཏུ་སོང་ན་ཆོག་གི། དེ་མ་ཡིན་པའི་སྨན་པ་བསྟེན་དགོས་ན་གང་དང་གང་དང་ཞི་བདེའི་དབང་གྲགས་གི་ནས་གང་བསྒྲུབ་ཀྱང་གང་གི་ཕྱོགས་ཡག་གི་ཟེར་ན། གནམ་སྨན་གི་ཕྱོགས་ད་ཧ་ལས་ཡག་ནི་རེད། དེ་གང་གི་ཕྱོགས་རེད། ཤར་ལྷོ་གི་མཚམས་ཀྱི་དེ་ཚེ་གི་ད་ལོ་གང་ཟག་དེ་ལས་ཀ་གང་དང་གང་ལས་དགོས་ན་ཤར་ལྷོ་གི་ཕྱོགས་སོང་བ་ཡིན་ན་ཧ་ལས་པ་ཡག་ནི་རེད། རྩིས་གི་ནང་ནས་བྱ་ཚུལ་འདྲ་བ་ཡིན་ན་དེ་ཡིན་ནི་རེད། བཟང་བཞི་གི་ནང་ནས་གནམ་སྨན་དེ་དེ་ཁེལ་ཡོད་ནི་དེ་རེད། དེ་ད་ལྟ་གི་བོད་དོན་གྲུབ་གི་གནམ་སྨན་རེད། དེ་ནས་གནམ་སྨན་དེ་དེ་ནས་ངོས་འཛིན་དགོས་གི། ད་དེ་ནང་བཞིན་ཡང་ན་ནི་གནམ་ནས་ས་ལྟོས་ཟེར་གི་ནི་རྒྱུ་དེ་རེད། དཔེར་ན་གང་ཟག་ཅིག་གི་བད་ཕུར་དེ་ཁེངས་ནད་ཡིན་ག་ཡིན་ན་དེ་གནམ་སྨན་དེ་འཁོན་ས་གི་ཕྱོགས་ཡིན་ནོ། ལྕགས་རི་སྤོ་བོ་དེ་སོང་བ་གི། ད་གང་ཟག་ཅིག་གི་མི་ཟིག་གི་ད་ལྟ་གི་བད་ཕུར་འདི་རྡོ་ལྕགས་ཡིན་ག་ཡིན་ན་དེ་ད་འདི་གནམ་སྨན་དེ་ཀུན་རི་གི་ཕྱོགས་ཡིན་ནོ། དེ་ནང་བཞིན་དུ། གནམ་ནས་ས་ལྟོས་ལྕགས་རི་རླུང་གིས་ཤིང་གཅོད། ད་ལྟ་གི་རྗེ་བོད་དོན་གྲུབ་གི་ད་བད་ཕུར་གི་སྟེང་ནས་གི་བྱ་ཁེ་ནི་རྒྱུ་དེ་ནང་བཞིན་དུ་མེ་ཆུ་སྤོ་རོ་ཟེར། ད་བད་ཕུར་ལི་མེ་ཅན་ཟིག་གི་གནམ་སྨན་དེ་ཁམས་ཆུ་གི་ཕྱོགས་ནང་དུ་བཤད་དགོས་ནི་རེད། དེ་དག་གནམ་སྨན་རེད། རབ་གི་རབ་ཡག་པོའི་ནང་གི་ཡག་པོ་རེད་དེ་གསུངས་དགོས་ནི་རེད། དེ་འཕྲོས་ད་བཟང་བཞི་ངན་བཞིའི་ནང་གི་བཟང་བ་ཞིག་ཡོད་གསུངས་ནི་རེད། གང་བོ་གསུངས་ནི་རེད། གནམ་སྨན་དེ་གསུངས་ནི་རེད། ད་སྲོག་འཚོ་བྱ་རྒྱུ་རེད། སྲོག་འཚོ་ཅི་བྱ་རྒྱུ་རེད། མེ་སྲོག་ཤིང་འཚོ་ད་གསུངས་གོ། ད་གང་ཟག་ཅིག་གི་ད་མེ་སྲོག་ཤིང་འཚོ་གི་ད་ནི་གི་ཅིག་དོན་གྲུབ་གི་སྲོག་འཚོ་དུ་བྱས་ནས་ཆོག་གི། དོན་གྲུབ་གི་ད་ལྟ་གི་བད་ཕུར་དེ་ཟིན་ཤིང་རེད། ཟིན་ཤིང་རེད་དེ་སྲོག་འཚོ་དེ་གང་གི་ཕྱོགས་གི། ལི་མེ་གི་ཕྱོགས་གི། མེ་སྲོག་ཤིང་འཚོ་གསུངས་གོ། ད་གང་ཟག་ཅིག་གི་བད་ཕུར་དེ་ལི་མེ་ཡིན་ཁ་ཡིན་ན་དེའི་སྲོག་འཚོ་དེ་ཟིན་ཤིང་གི་ཕྱོགས་ནི་འདི་རེད། དེ་ཕན་ཚུན་ནས་ལི་མེ་དེ་ཟིན་ཤིང་གི་ལི་མེ་གི་ད་ལྟ་གི་ལི་མེ་གི་སྲོག་འཚོ་དེ་ཟིན་ཤིང་ཡིན་དུས་ཟིན་ཤིང་གི་སྲོག་འཚོ་དེ་ལི་མེ་ཡིན་དུས་ཕན་ཚུན་ནས་གཅིག་གིས་གཅིག་ལ་དེ་མེ་དེ་དོན་དེ་ནང་བཞིན་གི་དེ་དུས་གི་ཆ་བོ་དོན་གྲུབ་བོད་དོན་གྲུབ་གི་བད་ཕུར་དེ་ཟིན་ཤིང་ཟེར། དེ་དུས་མེ་སྲོག་ཤིང་འཚོ་གསུངས་གི། དེ་དུས་བོད་དོན་གྲུབ་གི་བད་ཕུར་དེ་ཟིན་ཤིང་ཡིན་དུས་ད་གི་འདིའི་སྲོག་འཚོ་དེ་ལི་མེ་གི་ཕྱོགས་ལྷོ་ཕྱོགས་སྲོག་འཚོ་དེ་དེ་ན་ཡོད་གི་ཟེར་གྱི་རེད། འོ་ད་ག་ཤ་གི་ཅིག་ཅིག་སྨན་པ་བསྟེན་དགོས་པ་ཡིན་ན། དེ་མིན་ཡིན་ན་ད་སྲོག་ཡར་སྲོག་ག་ཅིག་གནོད་པ་འདྲ་ཡོང་གི་ན་དེ་སྲོག་དེ་ཡར་འཚོ་དགོས་པའི་རྒྱུ་མཚན་གི་སྲོག་འཚོ་ལྷོ་ཕྱོགས་ཕྱོགས་སོང་ན་ཡག་ནི་རེད། འོ་ད་གི་སྨན་པ་དེ་མི་བསྟེན་དགོས་ན་སྲོག་འཚོ་གི་ཕྱོགས་སོང་ཚེ་གི་ད་ཡག་གི་ད་སོང་གི། ད་དེ་དུས་ད་གི་གནམ་སྨན་འདི་མེ་སྲོག་ཤིང་འཚོ་ད་གི་ས་སྲོག་རི་ད་སོང་གི། ད་གང་ཟག་ཅིག་གི་བད་ཕུར་འདི་འཁོན་ས་ཡིན་ག་ཡིན་ན་དེའི་སྲོག་འཚོ་དེ་གང་གི་ཕྱོགས་གི་ཀུན་རི་གི་ཕྱོགས་ཡོད་གི་ད་སོང་གི། ད་གི་རླུང་གིས་ཆུ་བརྟེན་ཟེར། ད་འདི་འཚོ་ཟེར་བ་ནི་འདྲ་འདྲ་ཅིག་བརྟེན་ཟེར་བ་ནི་ཅང་པོ་འདི་གོང་ནས་ཞུས་པ་ནང་བཞིན་གི། ད་གི་སྙན་ངག་གི་ཚིག་གི་རྒྱན་ཆ་འདྲ་བྱ་ཟེར་ནས་རླུང་གིས་ཆུ་བརྟེན་ད་སོང་གི། ད་གང་ཟག་ཅིག་གི་མི་ཞིག་གིས་བད་ཕུར་འདི་ལི་མེ་ད་ལྟ་གི་བཟོ་རླུང་ཡིན་པའི་དབང་དུ་བཏང་ཡིན་ན་དེའི་སྲོག་འཚོ་དེ་ཁམས་ཆུ་གི་ཕྱོགས་ཡོད་གི་ད་སོང་གི། དེ་ནས་གནམ་ལྕགས་ཉིད་དུ་སོང་གི། ད་གང་ཟག་ཅིག་གི་བད་ཕུར་འདི་ཁེངས་ནད་ཡིན་ག་ཡིན་ན་དེའི་གནམ་སྨན་དེ་སྲོག་འཚོ་དེ་དོ་ལྕགས་གི་ཕྱོགས་ཡོད་ནོ་དེ་རེད། དེ་ནི་སྲོག་འཚོ། ད་གོང་ནས་གནམ་སྨན་བཤད་བཞག་རེད། འདི་དག་གང་རེད། སྲོག་འཚོ་རེད་དུ་སོང་གི་ནི་དེ་རབ་ཀྱི་འབྲིང་། རབ་ལ་ཡག་པོ་ལ་ཡག་པོའི་ནང་གི་ཡག་པོ། ད་གི་ཡག་པོའི་ནང་གི་འབྲིང་། ཡག་པོའི་ནང་གི་ཐ་མ་ཟེར་གོ། དེའི་རྒྱུ་མཚན་གི་ད་ལྟ་གི་འདི་སྲོག་འཚོ་དེ་རབ་ཀྱི་འབྲིང་རེད་དུ་སོང་གི། ད་གི་ཅིག་དཔའ་སྐྱེད་ཟེར་གི་ཡག་པོ་ཡག་པོ་བཞི་གི་ནང་གི་གནམ་སྨན་སྲོག་འཚོ་གཉིས་པོ་སོང་གི། ད་དཔའ་སྐྱེད་ཟེར་གི་ད་གི་ཅི་ར་ཞིག་དཔའ་སྐྱེད་དེ་གང་རེད་ཟེར་གྱི་ན། འདི་གསུངས་གོ་གི། མེ་དཔའ་རླུང་སྐྱེད། ད་ད་ལྟ་གི་བད་ཕུར་འདི་ལི་མེ་ཅན་འདི་གི་དཔའ་སྐྱེད་དེ་གང་གི་ཕྱོགས་གི། བཟོ་རླུང་གི་ཕྱོགས་ཡོད་གི་ད་གསུངས་གོ་གི། དེ་ནས་ལྕགས་དཔའ་ས་ད་གསུངས་གོ་གི། ད་བད་ཕུར་དོ་ལྕགས་ཅན་འདི་གི་དཔའ་སྐྱེད་དེ་འཁོན་ས་གི་ཕྱོགས་ཡོད་གི་ད་གསུངས་གོ་གི། ད་འཁོན་ས་དེ་གང་ནས་ཡོད་གི། ལྷོ་ནུབ་མཚམས་ནས་ཡོད་ནོ་ད་རེད། དེ་ནས་གནམ་དཔའ་རི་སྐྱེད་དུ་སོང་གི། ད་ད་ལྟ་གི་ བད་པར་འདི་མཁས་རྣམ་ཅན་ཟིག་གི་དཔར་ཆས་དེ་གང་གི་ཕྱོགས་གི་དེ་ནི་ཀུན་རིག་གི་ཕྱོགས་གི་ད་ཟེར་བ་གི། དེ་ནི་ཤིང་དཔར་ཆུ་ཟེར། ད་གང་ལྟར་ནི་མིག་གི་ཆེད་དུ་བྱས་མི་འགྲིག་འདུག་གི། འོ་དོན་གྲུབ་གི་འདི་ཡིན་ནོ། འོ་དོན་གྲུབ་གི་བད་པར་འདི་གཟན་ཤིང་ཡིན་ནོ། གཟན་ཤིང་དུ་ཤིང་དཔར་ཆུ་ཟེར་བ་གི། དེ་དུས་འོ་དོན་གྲུབ་གི་དཔར་ཆས་དེ་གང་གི་ཕྱོགས་གི། ཤིང་དཔར་ཆུ་ཟེར་གི་ཁམས་ཆུ་གི་ཕྱོགས། ཁམས་ཆུ་དེ་བྱང་ཕྱོགས་ཡིན་ནོ། དེ་ས་དཔར་ཆས་ཡོད་གི་ཟེར་གི། ད་དཔར་ཆས་དེ་ཀྱི་རླུང་རྟ་དང་རླུང་རྟ་གི་ཕྱོགས་གི། ད་ཁ་རྗེ་དབང་ཐང་གི་ཕྱོགས་དང་འབྲེལ་བའི་ལས་ཀ་དེ་དཔར་ཆས་གི་ཕྱོགས་ལས་ཀ་འདི་ཡིན་ན་ཧ་ཅང་ཡག་གི་ད་ཟེར་གི། ད་ལྟ་དཔར་ཆས་རེད་ད་ཟེར་གི། དེ་ནས་དཔར་ཆས་རབ་ཀྱི་ཐ་མ་རེད་ཟེར། ད་རབ་ལ་ཡག་པོའི་ནང་གི་ཡག་པོ། ཡག་པོའི་འབྲིང་། ཡག་པོའི་ཐ་མ་ཟེར་གི། རབ་ད་རབ་འབྲིང་ཐ་གསུམ། རབ་གི་རབ། རབ་གི་འབྲིང་། རབ་གི་ཐ་མ་ཟེར། ད་ལྟ་དཔར་ཆས་འདི་རབ་གི་ཐ་མ་རེད་ད་གསུངས་གོ། དེ་ནས་ལི་ཏོ་མཁས་རྒན་རང་གི་ཕྱོགས་ཞལ་ལོ་ད་གསུངས་གོ། ད་ལི་མེ། དེ་ནས་དོར་ཅར། མཁས་རྣམ། ཀུན་རིག་དེ་དག་རང་གི་ཕྱོགས་གང་ན་དེ་ས། དཔེར་ན་ལི་མེ་ལ་མཚོན་ན་ལྷོ་ཕྱོགས་པ་འདི་ཡོད་དོ། གང་ཟག་ཅིག་གི་བད་པར་འདི་ལི་མེ་ཡིན་ཁ་ཡིན་ན། དེའི་ཞལ་ལོ་དེ་གང་གི་ཕྱོགས་གི། ད་ལྟ་གི་འདིའི་ཕྱོགས་ལ་གོ་གསུངས་གོ་གི། ལྷོ་ཕྱོགས་ལ། ལི་མེ་ཁོ་རང་ལྷོ་ཕྱོགས་ལ་ཡོད་པའི་སྟབས་ཀྱིས་དེ་གི་ད་དེའི་ཞལ་ལོ་དེ་ལྷོ་ཕྱོགས་ཡོད་གི་ད་ཟེར་གོ། དེ་དག་རང་གི་རང་དེའི་པར་ཀ་དེ་གང་ས་ཕྱོགས་གང་ས་ནས་ཡོད་ན། འོ་དེ་ཕྱོགས་དེ་ཁོ་རང་ཞལ་ལོ་འདྲེས་དེ་རབ་འབྲིང་ཐ་གསུམ་གི་ནང་ལ་གང་རེད་ཟེར་གྱི་ན། འབྲིང་གི་རབ་རེད། འབྲིང་ལ་འབྲིང་གི་རབ་དང་དེ་གི་འབྲིང་གི་ཐ་མ་གཉིས་ཡོད། འབྲིང་གི་འབྲིང་དང་འབྲིང་གི་ཐ་མ་དེ་ཐོག་པའི་ནང་འབྲིང་གི་འབྲིང་རེད་ཟེར། ད་ནི་ས་ཆུ་ཤིང་རླུང་རང་ཕྱོགས་སུ་བཤད་ཉན། ད་ཁམས་ཆུ། འཁོན་ས། དེ་གི་གཟན་ཤིང་། དེ་གི་ཟོར་ལུང་དེ་དག་རང་ཕྱོགས་སུ་བཤད་ཉན་རེད་ཟེར། ད་སྐབས་ཐོག་འདི་ནས་གི་ཆེད་འདི། འོ་དོན་གྲུབ་གི་འདི། འོ་དོན་གྲུབ་གི་བད་པར་འདི་གཟན་ཤིང་ཡིན་ནོ། གཟན་ཤིང་ནི་ཆུ་ས་ཤིང་རླུང་རང་གི་ཕྱོགས་བཤད་ཉན་དང་། ད་འདི་ད་ལྟ་གི་གི་ཅིག་བཤད་ལོ་འདི་འདི་ཁེལ་ཡོད་ནོ་འདི་རེད། རང་གི་ཕྱོགས། ད་འདི་འོ་དོན་གྲུབ་གི་བད་པར་འདི་གཟན་ཤིང་ར། གཟན་ཤིང་འདི་ཤར་ལྷོ་ནུབ་བྱང་། ཤར་ལྷོ་ལྷོ་ནུབ་ནུབ་བྱང་། བྱང་ཤར་གྱི་ནང་ནས་གང་ཡང་ནས་གི་ཤར་ཕྱོགས་ཁེལ་ཡོད་པའི་སྟབས་ཀྱིས་འོ་དོན་གྲུབ་ལོ་31་ཅན་འདི་བད་པར་འདི་གཟན་ཤིང་རེད། དེའི་སྟབས་ཀྱིས་དེའི་ཞལ་ལོ་འདི་གང་ཁེལ་གི་ཤར་ཕྱོགས། གཟན་ཤིང་ཁོ་རང་འདི་གང་གི་འདི་ཕྱོགས་འདི་གང་ནས་སྤེལ་ཡོད། སྤྱིར་བཏང་གི་ཤར་ཕྱོགས་ནས་ནི་དེའི་ཕྱོགས་དུ་ཞལ་ལོ་འདྲེས་ད་སོང་བ་ནས་ཟེར་དེ་རེད། དེ་ནས་བཤད་ཉན་འབྲིང་གི་རབ། འབྲིང་གི་འབྲིང་ཡིན་ནོ་ད་སོང་། དེ་ནས་མེ་རི་རླུང་རྣམས་ལྕགས་ཆུ་དང་། ཤིང་ས་གནོད་པ་འབྲིང་གི་ཐ། དེ་ནས་དེ་དག་ད་འབྲིང་གི་ཐ་མ་རེད་ད་སོང་། ལྕགས་ལ་མེ་འབར། ས་རླུང་འཚུབ། གནམ་ལ་ཤིང་སྐྱེས། རི་ཆུ་འབབ། འདྲེ་ལྔ། དེ་ནས་འདྲེ་ལྔ་ད་འདི་ནང་བཟང་བོ་བཞི་དང་ངན་པ་བཞི་གི་ནང་འདྲེ་ལྔ་ཟེར་གྱི་ཟེར་ནོ། འོ་དེ་གི་ཡར་ནང་གི་ད་གནོད་པ་ཟེར་གྱི་ཟེར་ནོ། ད་འདི་མི་ཆེ་བྱེད་གོ་གི། ད་ཡར་ནང་གི་ད་མེ་ལི་མེ། རི་ཀུན་རི། རླུང་ཟོར་རླུང་། དེ་ནས་གནམ་མཁས་རྣམ། ལྕགས་དོར་ལྕགས། ད་ཆུ་ཁམས་ཆུ་རེད། དེ་གི་ཤིང་ས་གནོད་དེ་དག་གང་རེད་ཟེར་གྱི་ད་མེ་གི་ལི་མེ་ནི་ཀུན་རི་གི་ཕྱོགས། རླུང་ད་དེ་ཕན་ཚུན་གཏུག་གོ་གི། དེ་ནས་ཀུན་རི་གི་ཕྱོགས། ཟོར་རླུང་ནི་མཁས་རྣམ་གི་ཕྱོགས། ཁམས་དོར་ལྕགས་ནི་ཁམས་ཆུ་གི་ཕྱོགས། དེ་གི་ཤིང་ས་རེད། ད་ལྟ་གི་ཤིང་གཟན་ཤིང་ནི་འཁོན་ས་གི་ཕྱོགས། དེ་དག་གནོད་པ་རེད་ད་གསུངས། ད་དཔེར་ན་གི་ཆ་བོ་ནི་སྐབས་ཐོག་ནས་ནི་གང་རེད་ཟེར་གྱི་ན། འོ་དོན་གྲུབ་ལོ་31་ར། 31་དུས་དེའི་བད་པར་འདི་གཟན་ཤིང་ཡིན་ནོ། འདི་ནི་ཤིང་ས་གནོད་པ་འབྲིང་གི་ཐ། ད་འདི་དཔེར་ན་འོ་དོན་གྲུབ་ཀྱི་བད་པར་འདི་གཟན་ཤིང་ཡིན་གོ་ནོ། འདི་གནོད་པ་དེ་གང་ཕྱོགས་གི། བཟང་བཞི་དང་ངན་བཞི་གི་ནང་གི་ངན་པ་གནོད་པ་གི་ཕྱོགས་དེ་གང་འོག་གི་ཟེར་དུས་ནི་ལྷོ་ནུབ་དེ་ཕྱོགས་ག་ཅིག་ག་ཧྲི་ད་ཅིག་མྱི་ཟེར་ན་ཅིག་སེམས་ཁམས་མི་ཐང་ཅན་རེད་ན། དེ་མ་ཡིན་པའི་ཅིག་ད་དམིགས་བསལ་གྱི་ན་ཅི་ཅི་མོ་གློ་བུར་དུ་ཡོང་རྒྱུ་ཅན་གྱི་སྐོར་དུ་ད་ཅིག་བྱ་ཁར་འདི་མི་སྒྲུབ་ཁ་ཡིན་ཟུར་དེ་མི་བཏང་ཚིག་གི་གནོད་པ་གི་ཕྱོགས་གི་བཏང་དགོས་གི། དེ་ནི་ཟེར་དགོས་གི། ད་ད་གི་དེ། དེ་ནང་ནས་མེ་རི་རླུང་ལྕགས་ལྕགས་ཆུ་དང་ཟེར་དེ་ནི་ལི་མེ་གང་ཟག་ཅིག་གི་བད་པར་དེ་ལི་མེ་ཡིན་ན་དེ་གནོད་པ་འདི་ཀུན་རི་གི་ཕྱོགས་ག་གོ། ད་དེ་ནང་བཞིན་གྱི་ཆེ་མ་ཆེ་མ་དེ་མི་འཇུག་གོ། ད་གི་ཤིང་ས་ཟེར་བའི་གང་ཟག་དེའི་བད་པར་འདི་གཟན་ཤིང་ཡིན་ན་དེ་གནོད་པ་འདི་ས་དེ་འཁོན་ས་གི་ཕྱོགས་ག་འཁོན་ས་དེ་ལྷོ་ནུབ་བ་ནས་དེ་གནོད་པ་རེད་དེ་སོང་གོ། ད་གནོད་པ་འབྲིང་གི་ཐ་རེད། དེ་ནས། ད་ད་གི་ལྔ་བོ་སོང་ག་གི་ཅིག་གོ་ནི་གནམ་མ་བོ་ད་སྲོག་འཚོ་བོ་ད་དཔར་ཆས་བོ་ད་དེ་ནི་ཞབས་ལོན་བོ་ད་ཞབས་ལོན་བོ་སོང་ད་དེ་ནི་གནོད་པ་བོ་སོང་ད། ད་གང་ནས་གང་ལྷག་གི་བདག་སྤྱོད་འདྲེ་ལྔ་ལུས་ཆས་གསུམ་པོ་ལྷག་ནི་དེ་རེད། ད་འདི་ཞུ་ནི་གང་བྱ་རྒྱུ་རེད་ཟེར་གྱི་ན། འདི་སོང་གི་འདྲེ་ལྔ་བྱེད་གི། འདྲེ་ལྔ་དེ་གང་རེད་ཟེར་གྱི་ན། ལྕགས་ལ་མེ་འབར་ཟེར། ད་གང་ཟག་ཅིག་གི་བད་པར་འདི་དོར་ལྕགས་ཡིན་ག་ནི་དེའི་འདྲེ་ལྔ་དེ་གང་གི་ཕྱོགས་གི་ལི་མེ་གི་ཕྱོགས་ཡིན་གི། ད་དེ་རེད། དེ་ནས་ས་རླུང་འཚུབ་ཟེར། ད་བར་པར་འཁོན་ས་ཡིན་པའི་དབང་དུ་བཏང་ན་དེའི་འབྲས་ལྔ་དེ་གཟོད་རླུང་ཕྱོགས་ཡིན་ནོ། གནམ་ལ་བྱང་སྐྱེས་དེ་གསུངས་གོ་གི། དེ་དུས་བར་པར་ཁྱི་ནམ་ཅན་གི་ད་ལྟ་གི་འབྲས་ལྔ་དེ་གཟོད་ཟིན་བྱང་ཕྱོགས་ཡིན་ནོ། ད་གི་ཅི་ཀ་པོ་ནི་ཁྱི་ནམ་འདྲ་གི་ནི་ཟིན་བྱང་གཉིས་ཀ་ཕན་ཚུན་ན་འབྲས་ལྔ་ཡིན་ནོ་དེ་རེད། ད་དེ་དུས་འདི་འབྲས་ལྔ་དེ་གང་ཕྱོགས་ནི་གི་གཟོད་ཟིན་བྱང་ཅན་པོའི་འབྲས་ལྔ་དེ་ཁྱི་ནམ་ཕྱོགས། ཁྱི་ནམ་དེ་ནུབ་བྱང་ནི་ནོ་དེ་རེད། དེ་དུས་ད་གི་ཅི་འོ་དོན་གྲུབ་ལོ་31་ཅན་དེ། བར་པར་དེ་ཟིན་བྱང་ཡིན། ཟིན་བྱང་ཡིན་དུས་ནི་འདི་ནང་ནས་འབྲས་ལྔ་དེ་ཅི་མི་སོང་གི་ཟེར་ན་གནམ་ལ་བྱང་སྐྱེས་ཟེར་དུས་ནི་ད་ཟིན་བྱང་ཅན་པོའི་འབྲས་ལྔ་དེ་ད་གི་ཁྱི་ནམ་ཕྱོགས་གི་ཟེར། ཁྱི་ནམ་གང་ནི་གི་ནུབ་བྱང་ནི་གི་དེའི་ཕྱོགས་ད་གི་འདི་ཕྱོགས་ད་འབྲས་ལྔ་རེད། ད་གི་ཅི་གླུ་འདི་འདྲ་དེ་མོ་གི་ད་གི་ཅིག་ཅ་ཀར་འདྲ་གླུ་དེ་མོ་བཏང་དགོས་ཡིན་ན་དེ་འབྲས་ལྔ་གི་ཕྱོགས་བཏང་རྒྱུ་རེད། འོ་ད་དེ་མོ་ཡོད་ནོ་ད་རེད། དེ་ཟིག་གི་ད་མི་ཡག་གི་བྲིས་རེད། འདི་ད། བདག་སྐྱོན་འདི་འདྲ་གནོད་པ་འདི་འདྲ་ད་ལྟ་གི་འབྲས་ལྔ་དེ་དག་གི་ཕྱོགས་སོ་སོ་གི་ལུང་རྟ་དང་འབྲེལ་བའི་ལས་ཀ་དེ་མ་ཡིན་པའི་སྨན་པ་དང་འབྲེལ་ལ་སོགས་པ་ད་གང་ལྟར་ཀྱང་དེ་མོ་གི་ལས་ཀ་དེ་ཁྱོན་ནས་ལས་ན་མི་ཡག་ནི་གི་དེ་མོ་སྐོར་ནི་ད་ངེས་པར་དུ་ནད་དེ་ཅན་པོའི་སྐོར་དུ་གནམ་སྨན་དེ་དེ་ནས་སྲོག་འཚོ་དཔའ་སྐྱེད་དེ་དག་གི་ཕྱོགས་ལས་དགོས་ནོ་དེ་མོ་ཟིག་རེད། དེ་དུས་ད་གི་འབྲས་ལྔ་བ་སོང་ནོ་དེ་རེད། ད་ཅི་ཡ་གང་ལ་གོ་གི་བདག་སྐྱོན་དྲག་གི་ན་ལུས་ཆེན་གྱི་གན་ན་གོ་ནོ་དེ་རེད། ད་འདི་དེ་ཅི་མོ་སོང་གོ་གི་ཟེར་གྱི་ན། འདི་ཟིན་ར། འབྲས་ལྔ་ཐ་མ། འབྲས་མ་ཐ་མའི་རབ་ཡིན་ནོ། ད་ཐ་མ་ཐ་མ་དེ་ལ་ཡང་རང་ལུགས་ཐ་གསུམ་བྱེད་དགོས་ནོ་དེ་རེད། དེ་ནས་ལུད་དང་ཁེན་འབྲས་ལྟོ་དང་ཟིན། འཁོན་དང་ཁ་འབྲས་ཀུན་དང་ཟོན། བདག་སྐྱོན་ཐ་མའི་འབྲིང་དང་བརྗོད་དུ་སོང་བ་ད་བདག་སྐྱོན་ད་ཁེལ། ད་འདི་བདག་སྐྱོན་ཅི་ཟིག་རེད། ལུད་མེད་ནི་འཁོན་ས་གི་ཁྱི་ནམ་གི་ཕྱོགས་བདག་སྐྱོན་ཡིན་དགོས། ཁྱི་ད་གི་ཁྱི་ནམ་ནི་ལུད་མེད་ཀྱི་ཕྱོགས་བདག་སྐྱོན་ཡིན་དགོས། དེ་ནང་བཞིན་དུ་ལྟོ་དང་ཟིན་ཟིན་ད་ལྟོ་ལྕགས་ནི། ལྟོ་ལྕགས་ནི་ད་ལྟ་གི་ཟིན་བྱང་ཕྱོགས་གང་ནས་འདོད་གི་ཟེར་ན། དེ་ནི་བདག་སྐྱོན་ནས་འདོད་ནོ། ད་དེ་ནང་བཞིན་གི་རིམ་པ་ལྟར་དུ་ད་ལྟ་གོང་ནས་བཤད་བཞག་ནོ། མང་བོ་ཉོག་བཤད་ཡིན་མི་དགོས། ད་མང་ཧ་གོ་རྒྱུ་རེད། དེ་ནི་འཁོན་དང་ཁ་འབྲས་ཀུན་དང་ཟོན། བདག་སྐྱོན་ཐ་མའི་འབྲིང་དང་བརྗོད་དོན་གོ་གི། ད་དེ་དུས་ཀྱི་ཅང་དེ་འདི་གང་རེད། ལྟོ་དང་ཟིན་ཟིན་བྱང་ང་ཅི་དེ་ཡོང་གོ་གི། དེ་དུས་བོ་དོན་གྲུབ་ཀྱི་བར་པར་དུ་ཟིན་བྱང་ར། ལྟོ་དང་ཟིན་ཟེར་གི། དེ་དུས་བོ་དོན་གྲུབ་ལོ་31་ཅན་དེའི་བར་པར་ཟིན་བྱང་ཅན་པོ་འདི། ད་གི་བདག་སྐྱོན་དེ་གང་ཕྱོགས་གི། ལྟོ་ལྕགས་གི་ཕྱོགས་གི། ལྟོ་ལྕགས་དེ་གང་ཨ་ནི་ཡོད་གི། ནུབ་ཕྱོགས་ཨ་ནི་ཡོད་དེ། དེ་ཚིག་གི་བདག་སྐྱོན་དེ་ནུབ་ཕྱོགས་གི་ཟེར་གི། ད་གི་ཅི་རི་མོ་ངོ་ནི་མི་གོ་དོན་ནོ་དེ་རེད། དེ་རེད། དེ་ནས་ད་ལྟ་གི་ཞིག་གི་འཁོན་དང་ཁ་འབྲས་ཀུན་དང་ཟོན། བདག་སྐྱོན་ཐ་མའི་འབྲིང་དུ་བརྗོད་དུ་སོང་གི། དེ་ནས་སྨྱོན་པའི་འབྱོར་ཐོབ། ད་གི་སྨྱོན་པའི་འབྱོར་ཐོབ་ཕའི་ཆུ་བཅུས། མ་ཡི་མེ་བོའི་སྒོམ་ཆེན་བྱང་། ཐལ་བ་ལུས་ཅན་ཐ་མའི་ཐ་དུ་སོང་གི། ད་འདི་སྙན་ངག་གི་ཚིག་གི་རྣམ་པ་ཡི་སྦྱར་བཞག་ནོ་དེ་རེད། སྨྱོན་པའི་འབྱོར་ཐོབ་ཟེར། སྨྱོན་པ་འདི་རླུང་རེད། གཟོད་རླུང་རེད། དེ་ནས་འབྱོར་ཐོབ་ཟེར། འབྱོར་ཐོབ་ཏུ་ལྟོ་ལྕགས་རེད། ད་རྡོག་རྡོག་འདི་གང་བཤད་དགོས་ནི་རེད། འདི་བཟང་བཞི་ངན་བཞི་གི་ནང་གི་ངན་པ་གི་ནང་གི་གང་བཤད་དགོས་ནི་ཟེར་གྱི་ན་འདི། ལུས་ཆེ་བཤད་དགོས་ནི། ད་སྨྱོན་པ་འདི་རླུང་རེད། རླུང་འདི་གཟོད་རླུང་འདི་སྨྱོན་པ་ཟེར་གྱི་རླུང་བ་གོ་གི། དེ་དུས་ད་ད་ལྟ་གི་བར་པར་གཟོད་རླུང་ཅན་ཟེར་གི། བར་ཀ་གཟོད་རླུང་ཅན་པོ་དེ་ལུས་ཆེ་དེ་གང་གི་ཕྱོགས་གི། འབྱོར་གི་ཕྱོགས་གི། འབྱོར་ཐོབ་པོ་ལྟོ་ལྕགས་གི་ཕྱོགས་གི། དེ་དུས་དེ་ནས་ཕན་ཚུན་ན་ལུས་ཆེ་དེ་དེ་ཟེར་གི་ནི་རེད། ཕའི་ཆུ་བཅུས་མ་ཡི་མེ་ཡི་ཟེར་གི། ཕ་དོ་གནམ་མ་གོ་གི། ཁྱི་གནམ་མ་གོ་གི། དེ་ནས་མ་དེ་འཁོན་ས་ས་གོ་གི། དེ་དུས་ཕ་ཡི་ཆུ་བཅུས་ཟེར་གི། ད་གང་ཟག་ཞིག་གི་བར་པར་འདི་ཁྱི་གནམ་ཡིན་ཁ་ཡིན་ན། དེའི་ལུས་ཆེ་དེ་གང་གི་ཕྱོགས་གི། ཁམས་ཆེ་གི་ཕྱོགས་ནི་དེ་རེད། མ་ཡི་མེ་ཡི་ཟེར། མ་ཡིན་ན་འཁོན་ས། མ་དེ་འཁོན་ས་གོ་གི། དེ་དུས་འཁོན་ས་གི་ལུས་ཆེ་དེ་གང་གི་ཕྱོགས་གི། མེ་ཡི་ཟེར། ད་ལུད་མེད་གི་ཕྱོགས་ནི་དེ་རེད། སྒོམ་ཆེན་བྱང་ཟེར། སྒོམ་ཆེན་དེ་གང་གི་གོ་གི། ཀུན་རིག་གི་གོ་གི་དེ་རེད། ད་བར་པར་ཀུན་རིག་ཅན་དེ་གི་ལུས་ཆེ་དེ་གང་གི་ཕྱོགས་གི། ཟིན་བྱང་ཕྱོགས་ནི་དེ་རེད། ད་དེ་དུས་གི་བྱ་བའི་སྐབས་ཐོག་ནས་དེ་དོན་གྲུབ་གི་འདི་སྒོམ། མ་ཡི་མེ་ཡི་སྒོམ་ཆེན་བྱང་ཟེར་གི་ནོ་གི་དེ་རེད། སྒོམ་ཆེན་བྱང་ཅན་པོ་དེ་རེད། ད་བར་པར་ཟིན་བྱང་ཅན་ཟེར་གི་ལུས་ཆེ་དེ་གང་གི་ཕྱོགས་གི། སྒོམ་ཆེན་ཀུན་རིག་གི་ཕྱོགས་གི། ད་འདི་ཁྱི་དོ་ག་ཀུན་རིག་དེ་འདི་ནི་གི་རེད། ནི་བྱང་ཤར་ར་ནི་གི་དེ་རེད། དེའི་ཚིག་གི་བོ་ལོ་31་གི་བོ་དོན་གྲུབ་གི་ལོ་31་ཅན་འདི་བར་པར་དེ་ཟིན་བྱང་རེད། དེ་དུས་དེ་ལུས་ཆེ་དེ་གང་གི་ཕྱོགས་གི། སྒོམ་ཆེན་དེ། དེ་ནས་ཀུན་རིག་གི་ཕྱོགས་ནི་དེ་རེད། ཀུན་རིག་དེ་ད་ཤར་ལྷོ་ནུབ་བྱང་། ཤར་ལྷོ་ལྷོ་ནུབ། ནུབ་བྱང་བྱང་ཤར་གྱི་ནང་ནས་གང་གི་ཕྱོགས་ནི་གི། བྱང་ཤར་གི་ཕྱོགས་ནི་ནི་དེ་རེད། དེ་རྒྱུ་མཚན་གི་འདིའི་ལུས་ཆེ་དེ་དེ་ནས་བྱང་ཕྱོགས་ཡོད་གི། བྱང་ཤར་ཡོད་གི་དེ་ཟེར་གྱི། ད་གི་ཅང་དེ་དཔེ་ཆའི་ངོ་ནས་འདི་རི་མོ་ཡི་འདི་ཅི་འདི་ངོ་རི་མོ་ཡི་འདི་ཅི་ནོ་དེ་རེད། འདི་རི་མོ་དེ་ཆ་ཚང་མ་བོ་ཅི་ནག་དཔེ་ཆ་གི་མོ་འཇིག་གི། དེ་ཚིག་གི་ད་བ་ཕར་གང་དང་གང་ན་ད་གི་གཟན་ཤིང་ཟོ་ལུང་ལི་མེ་དཔོན་ས་གཏོར་ཚོ་ཁྱི་རྣམས་ཁམས་ཀྱི་ཀན་རུ་ཆ་ཚང་མ་དེ་རི་མོ་དེ་ཁ་སང་གི་ཆའུ་ཡི་དཔེ་ཆའི་མཇུག་གི་ལོ་སྐོར་ད་ལྟ་གི་ལོ་རྒྱུས་60་གི་རེའུ་མིག་དེ་ཚོ་དེ་ལྟ་ན་ཆ་ཚང་ཡོད་ནོ་ད་ཀུན་པོ་དེ་ན་ཧ་གོ་གི་རེད། དེ་རེད། དེ་ནི་ད་འདི་ནི་ད་ལྟ་གི་ད་སྲོག་འཚོ་ཟེར་གི་འདུག་ད་འདིའི་སྐོར་དུ་མང་ཟིག་ག་འདི་དག་ཉན་དང་མི་ཉན་གི་ཁྱད་པར་དེ་ཁྱད་པར་འགྲོ་ཆི་མི་བྱ་གི་རེད་ཟེར་ན་ད་འདི་མི་གསུང་གོ་གི་འདི། རྣམ་སྨིན་ཟེར་གི་ཕྱོགས་ཡིན་ན་ད་རྣམ་སྨིན་གི་ཕྱོགས་ཡིན་ཟེར་གི་ད་ཅིག་གི་ཟས་ནོར་ལེན་རྒྱུ་འདི་རེད། དེ་མིན་ནི་སྨན་ད་སྨན་པ་བསྟེན་རྒྱུ་སྨན་ལེན་རྒྱུ་དེ་མ་ཡིན་པའི་ད་ནོར་བཙལ་རྒྱུ་ལ་སོགས་པ་ཐམས་ཅད་པོའི་ཕྱོགས་བཟང་གི་དུ་སོང་། དེ་ནས་སྲོག་འཚོ་གི་ཕྱོགས་ནས་གང་བཟང་གི། སྲོག་འཚོ་གི་ཕྱོགས་ནས་ད་སོ་སོ་གི་ད་བག་མ་ཡིན་ན་ད་ཅིག་མནའ་མ་ལེན་རྒྱུ་འདི་རེད། ད་དེ་མ་ཡིན་པའི་ལས་ཀ་ཡག་པོ་གི་ཕྱོགས་ཞིག་ཞུགས་ན་ད་དེ་དེའི་ཕྱོགས་བཟང་གི་དུ་སོང་གི། ཞུགས་ན་བཟང་གི་ཟེར། འོ་མ་གཏོང་ལེན་ལ་དེ་མི་དེ་དག་ཕྱོགས་སྲོག་འཚོ་གི་ཕྱོགས་དུ་བཟང་གི་དུ་སོང་གི། ད་དེ་ཕྱོགས་མི་ཉན་རྒྱུ་དེ་གང་མི་ཉན་གི་ཟེར་ན་གཏོར་མ་འཕེན་རྒྱུ་དང་དེ་མིན་གི་ཕྱོགས་དུ་ཆོད་ནི་དེ་གི་མི་ཉན་གི་དུ་སོང་གི། རི་དྭགས་གསོད་རྒྱུ་ནི་འདྲ། དེ་ནས་ད་གཏོར་མ་འཕེན་རྒྱུ་དེ་མིན་གི་སྐོར་དུ་སྲོག་འཚོ་གི་ཕྱོགས་ཉན་གི་མི་འདུག་དེ་རེད། དེ་ནས་ད་བར་ཆད་ཀྱི་ཕྱོགས་གང་བཟང་ཟེར་གྱི་ན་བསང་གཏོང་རྒྱུ་ནི་རེད། དེ་ནས་ད་ལུང་བསྟན་འཚོལ་རྒྱུ་དེ་མིན་གི་སྐོར་དུ་ད་བག་མ་ལེན་རྒྱུ་དེ་མིན་གི་སྐོར་དུ་ད་ད་གི་བར་ཆད་ཀྱི་ཕྱོགས་ཡང་བཟང་གི་སོང་། དེ་ནས་ད་བྱ་བློན་དུ་ཕྱོགས་གང་མི་བཟང་གང་བཟང་གི་ཟེར་གྱི་ན་ད་བྱ་བློན་གི་ཕྱོགས་ནས་ནོར་ཕྱུགས་ལེན་རྒྱུ་ནི་ད་གི་ཅིག་ཞིང་རྨོ་རྒྱུ། དེ་ནས་ད་ལོ་ཏོག་འདེབས་རྒྱུ་ཞོར་ལས་ཡེད་རྒྱུ་ད་དཔལ་འབྱོར་ཚོང་རྒྱུ་དེ་དེ་མིན་གི་ཕྱོགས་དེ་བྱ་བློན་གི་ཕྱོགས་དུ་ཡག་མོ་དེ་རེད། དེ་ནས་འདི་ཕྱོགས་ང་ར་ཅིག་བྱ་བློན་གི་ཕྱོགས་དེ་ཧ་ར་འགྲོ་དགོས་བཏང་རྒྱུ་དང་དཔལ་འབྱོར་སོ་སོ་གི་ད་ལག་གཉིས་དེ་ནི་ནོར་དེ་དག་ཅིག་ད་ཅ་ལག་ཟེར་ན་ཅི་ཟེར་ན་ཧ་ར་བཙོང་རྒྱུ་གི་དེ་མིན་ཕྱོགས་དུ་བྱ་བློན་གི་ཕྱོགས་བཙོང་ན་སོ་སོ་གི་ཡང་ཤོར་རྒྱུ་ནི་དེ་མིན་གི་སྟབས་ཡོད་ནོ་སྟབས་གི་ད་མི་ཡག་གི་སོང་གི་དེ་མི་ཟེར་རེད། དེ་ནས་གནོད་བྱེད་ད་ཨ་ཅེ་ནི་ནི་གནོད་པ་ཟེར་ནས་དཔེར་ན་འདི་ད་འོ་ད་ལྟ་གི་འདི་འདི་མཚོན་ཁ་ཡིན་ན་འོ་དོན་འགྲུབ་འདི་མཚོན་ཁ་ནི་འདི་གནོད་པ་འདི་གང་གི་ཕྱོགས་ཡོད་གི། གནོད་པ་འདི་འདི་ལྷོ་ནུབ་གི་ཕྱོགས་ཡོད་ནི་དེ་རེད། དེ་ནས་ད་འོ་དོན་འགྲུབ་གི་གཟན་ཤིང་འོ་བོད་པའི་གཟན་ཤིང་ཅན་པོ་འདི་ད་ལྟ་གི་འབྲི་ང་འདི་ནུབ་བྱང་ཕྱོགས་ཡོད་ནི་དེ་ཕྱོགས་ད་གང་མི་བཟང་ཟེར་ཡིན་ན་ད་ནད་པའི་སྙིང་བསྟན་པ་ཟེར་ན་ད་ད་ལྟ་གི་ནད་པའི་སྙིང་མགོ་ནི་དེ་ཕྱོགས་ད་ནི་དེ་མིན་ཡིན་ན་ཁྱོད་ནི་མི་ཉན་གི་མི་འགྲིག་གི་དུ་སོང་གོ་གི། དེ་དུས། འོ་ད་མི་ཉན་འཇོག་ད་རེད། ད་ད་དེ་ཕྱོགས་ཡང་བླ་གཏོང་རྒྱུ་དེ་མིན་གི་ཕྱོགས་དུ་འབྲི་ཉན་གི་ཕྱོགས་བཏང་ན་འོ་ད་རེད། དེ་ནས་བདག་སྐྱོ་ཟེར་གི་འདུག་ད་ད་ཆི་ཟིག་འདི་གི་ཟེར་ན་ད་རྟ་རྒྱུག་ཅི་འདྲ་འདྲ། དེ་ནས་དེ་མིན་གི་ཕྱོགས་དུ་བདག་སྐྱོ་གི་ཕྱོགས་ཁྱོད་ནི་མི་ཡག་གི་མི་འགྲིག་གི་ད་སོང་། དེ་ནས་ལུས་ཆད་གི་ཕྱོགས་གི་ཅིག་སྨན་པ་འཇོག་ཅི་འདྲ་འདྲ། དེ་ནས་སྨན་ལེན་ཅི་འདྲ་འདྲ། དེ་མིན་གི་སྐོར་དུ་ད་སྲོག་དང་སྲོག་འཚོ་རྒྱུ་ཕྱོགས་འབྲེལ་ཡོད་ནོ་སྐོར་དུ་ལུས་ཆད་གི་ཕྱོགས་སོང་ན་མི་ཡག་ནོ་དེ་ཕྱོགས་དུ་སྤང་དགོས་ནོ་ད་རེད། འོ་ད་དེ་དག་ཐམས་ཅད་པོའི་ཕྱོགས་པོ་ཅིག་ཅི་ཟེར་དགོས་ན་ཕྱོགས་སྟོན་ནི་དེ་མི་ཟེར། འོ་དེ་ནས་ད་དེ་རིང་གི་ད་སློབ་ཁྲིད་ཀྱི་མཚམས་འདྲ་བོ་དེ་ནས་འཇོག་འཇོག་པ། ད་འདི་བཟང་བཞི་ངན་བཞི་གི་སྐོར་འདི་ཅིག་ངོ་ཡི་ཧ་ཟིག་ཨམ་ཆུ་ད་སམ་རྒྱུ་དེ་མི་སེམས་ད་ར་གི་ད་གང་ལྟར་ཀྱང་ཡག་པོ་བྱེད་ཐུབ་ན་མ་ཐུབ་ན་མ་ཤེས་ད། དེ་ནས་ད་མང་བོ་ཉོག་བཤད་འདྲ་བོ་ཡི་བྱེད་ད་དེ་ནས་དུས་ཚོད་མང་ཟིག་ཡང་འདིའི་སློབ་ཁྲིད་ཀྱི་རྒྱུན་འདྲ་བོ་ཧ་ཅང་དུས་ཚོད་རིང་སོང་ན་མི་འགྲིག་གི། དེའི་ཟིག་གི་དེ་རིང་གི་སློབ་ཚན་འདིའི་མཚམས་དེ་ནས་འཇོག་འཇོག་རྣམ་པ་ཚང་མ་བཀའ་དྲིན་ཆེ།